ད་དེ་ད་མ་ཚོར་བ་ཟེར། མ་ཚོར་བར་འདའ་བར་བྱེད་པ་མི་འགྲོ་བར་བྱ་བའི་ཕྱིར་མི་འབད་པ་མི་བྱ་བའོ་ཟེར་ཡང་། ཡང་འདི་ཟེར་ཡོད་རེད། ཡང་རང་རོགས་པ་དཔེར་ན་ཚོང་པ་འདྲ་བ་གཞན་དག་དེ་ཚོ་ཞོགས་གོང་སྤྲད་དགོས་མཁན་བྱས། དགེ་སློང་རང་ཉིད་སྤྲད་མ་དགོས་མཁན་ཅིག་ཡོད་ན། ད་དེ་ཚོ་གིས་ཧ་མ་གོ་བ་ལ་ཡ་དགེ་སློང་གིས་ད་ང་ཚོ་ཅ་ལག་བླུག་སའི་སྣོད་ཆས་ཡོད་རེད་བ། གཏོར་བུ། གཏོར་བུ་ཟེར་གྱི་འདུག་བ། ཅ་ལག་བླུག་ས་གི་ད་དེ་འདྲ་སྣོད་ཆས་དེ་འདྲ་ཡོང་རེད་བ། ད་ང་ཚོ་འབད་ཀྱི་སོང་བ་འདྲ་དེ་འདྲ་ཡོང་རེད་བ། ཨོ་དེ་ཚོའི་ནང་དེ་ཚོ་གི་དེ་ནི་དེ་ཚོ་གི་ཁོ་ཚོར་ཁྲལ་སྤྲད་དགོས་ཡ་གི་ཅ་ལག་དེ་ཚོ་ད་དགེ་སློང་གིས་དེ་ནང་བླུག་གི་འདུག་མི་འདུག་བ་དེ་ལྟ་དགོས་རེད། ལྟ་ནི་པས། ད་འབད་ནས་ལྟ་དགོས་རེད། འབད་རྩོལ་བྱེད་དགོས་རེད་ཟེར་ཏེ་འབད་རྩོལ་བྱེད་དགོས་རེད་མ་གཏོགས་ཅིག་གིས་ཁོས་དེ་ནང་བླུག་ན་བླུག་མ་བླུག་མ་བླུག་ཟེར་དེ་འདྲ་བ་འབད་རྩོལ་མི་བྱ་བ་མི་བྱ་ཟེར། དེ་རེད། ད་གོ་སོང་། ག་རེ་ཟེར། རང་ཉིད་ཁྲལ་སྤྲད་མི་དགོས་ན་ཡང་གཞན་དག་ཁྲལ་སྤྲད་པའི་གོང་གི་རང་ཉིད་མཉམ་དུ་ཡོང་རོགས། ཁོས་དེ་ནི་ཧ་མ་གོ་ཅིག་ག་ལེ་ཅིག་དགེ་སློང་གི་སྣོད་ཆས་རྣམས་མ་རེད་བ། གཏོར་བུ་ཟེར་གྱི་འདུག་བླུག་ས་དེ། ང་ཚོ་དཔེར་ན་ཆོས་གོས་བླུག་ས་དེ་ལ་ཆོས་གོས་ཀྱི་གཏོར་བུ་ཟེར་གྱི་ཡོད་རོགས། ད་ག་འདྲ་ཅིག་ཅ་ལག་བླུག་ས་དེ་ཚོ་འབད་ཀྱི་སོང་བ་རེད་པ། དེ་ཚོ་ལ་གཏོར་བུ་ཟེར་གྱི་ཡོད་ས་རེད་འདུལ་བ་ནང་ལ། ཨོ་དེའི་ནང་ལ་ནི་གཞན་གྱི་ཁྲལ་སྤྲོད་མཁན་ཅ་ལག་འདྲ་པོ་དེ་ལ་བླུགས་སོང་མ་སོང་ལྟ་དགོས་རེད། ཨོ་དེ་འབད་དགོས་རེད། དེ་གལ་སྲིད་དེ་ལ་བླུགས་ནས་དགེ་སློང་ཁོ་རང་ཁོས་ཐག་སོང་ན་ཁོས་ཤོག་སྒམ་སྤྲད་དགོས་པ་དེ་མ་སྤྲད་ཡ་དེ་ཉེན་ཁ་དེ་དགེ་སློང་ག་སླེབས་འོང་རོགས། ཨོ་དེ། ཨོ་དེ། མ་ཚོར་བ་ཟེར། མ་ཚོར་བ་དགེ་སློང་གིས་ད་ཧ་མ་གོ་བ་ཞིག་ཁོས་དེ་ན་བླུགས་ཟེར། མ་ཚོར་བ་འདའ་བར་བྱེད་པ་མི་འགྲོ་བར་བྱ་བའི་ཕྱིར་འབད་པ་མི་བྱའོ། མི་འབད་པ་མི་བྱའོ། ང་ད་དེ་རེད། ད་ད་ཧ་མ་གོ་མི་འདུག་ད་སྲུང་མ་དགེ་སློང་དུ་མ་བཞག་པར་བྱའོ་ཟེར་ལེ་རེད། ད་ཁོས་རྡོ་དྲིལ་ནང་ལ་གཞན་དག་གིས་ད་ལྟ་ཚོང་ཟོག་དེ་འདྲ་བླུག་གི་འདུག་མི་འདུག་དེ་སྲུང་མཁན་གྱི་དགེ་སློང་མང་པོ་བཞག་ཤོག་ཟེར། ད་ས་མཚམས་ག་སླེབས་ན། རེད་བ། ཁོས་རྡོ་དྲིལ་ནང་ལ་མི་ཁྲལ་སྤྲད་དགོས་ཡ་གི་ཅ་ལག་དེ་འདྲ་བླུག་གི་འདུག་མི་འདུག་དགེ་སློང་དུ་མ་སྲུང་མཁན་བཞག་ཤོག་ཟེར། སྲུང་མ་དགེ་སློང་དུ་མ་བཞག་པར་བྱའོ། དེས་ཟན་སྐྱེལ་བ། དེས་ཟན་སྐྱེལ་བར་བྱ་བ་ཉིད་ཡིན་ནོ། ད་དེ་ལ་སྲུང་མཁན་གྱི་སྲུང་མཁན་བྱེད་རོགས། ཨོ་སྲུང་མཁན་དེ་ཁོ་དེ་སྲུང་དགོས་ཡིན་ཙང་བསོད་སྙོམས་སློང་སར་འགྲོ་ས་རག་ཡོད་མ་རེད། བསོད་སྙོམས་སློང་སར་རག་ཡོད་མ་རེད་ཙང་ད་དེ་གི་ཞལ་ལག་འདྲ་པོ་དེ་གཞན་དག་གིས་སྐྱེལ་དགོས་ཀྱི་རེད་ཟེར་ད། ཨོ་ཡ། སྐྱེལ་བ་ཉིད་ཡིན་ནོ། དེས་བཟློག་པར་བྱའོ། ད་དེ་བཟློག་པར་བྱ། སྲུང་མ་དེ་གིས་རེད་བ། སྲུང་མ་དེ་གིས་ད་དགེ་སློང་གི་དེའི་ནང་ལ་གཏོར་བུ་ནང་ལ་ཡང་ཁྲལ་སྤྲད་དགོས་ཀྱི་ཅ་ལག་བླུག་གི་འདུག་ན་དེ་མ་བླུག་ཟེར་བ་བཟློག་དགོས་ཀྱི་རེད་ཟེར་བ། དེས་བཟློག་པར་བྱའོ་ཟེར་བ། དེ་ནི་དེས་བཟློག་པར་བྱའོ་ཟེར་ཡིན་པ་རེད། བཅུག་པ་ཉིད་བརྗོད་པར་བྱའོ། ད་གལ་སྲིད་དེ་འདྲ་ཁོས་བཟློག་ནས་མ་ཉན་པ་ཅན་དེར་བཅུག་སོང་ན་ད་དེ་དགེ་སློང་བདག་པོ་དེ་ལ་ཁོས་དེ་འདྲ་ཅ་ལག་འདིར་བཅུག་སོང་ད་ཟེར་བརྗོད་དགོས་ཡིན་པ་འདྲ་འདུག་ཨ་རེད། ད་དེ་རེད་སོང་ཡ། སྲུང་མ་དེས་གཞན་དག་ཤོག་སྒམ་ཞལ་བཀོད་ཀྱི་རྫས་དགེ་སློང་གི་སྣོད་དུ་འཇུག་པ་བཟློག་པར་བྱའོ་ཟེར་དེ་རེད་སོང་། བཟློག་ཏུ་ཟིན་ཀྱང་མ་བཟློག་ན་སྣོད་དུ་རྫས་བཅུག་པ་ཉིད་སྲུང་མ་དེས་དགེ་སློང་དེ་དག་ལ་བརྗོད་པར་བྱའོ་ཟེར་དེ་རེད་སོང་། ད་དེ་རེད་སོང་། ཨོ་ཡ། མེད་ན་མཚན་མ་བརྟག་གོ་ཟེར་ད། ད་དེ་ནི་ཅ་ལག་སྲུང་མཁན་མེད་ན་ཟེར་ད། དགེ་སློང་གི་དེ་ན་གཞན་དག་གི་ཨོ་ཡ། ཁྲལ་སྤྲད་དགོས་ཀྱི་ཅ་ལག་དེ་བཅུག་མཁན་འདུག་དང་མི་འདུག་ལྟ་མཁན་གྱི་ད་སྲུང་མ་གི་དགེ་སློང་མེད་ན་ནི་ག་རེ་བྱེད་དགོས་ཟེར་ན་མཚན་མ་བརྟག་གོ། ད་སོ་སོའི་ཅ་ལག་གི་ཁ་ལ་རྟགས་རྒྱག་དགོས་ཟེར། ང་ཚོ་དེ་མ་ཟད་ཐེལ་ཙེ་འདྲ་བོ་དེ་འདྲ་རྒྱག་ཐེལ་ཙེ་འདྲ་བོ་དེ་འདྲ་རྒྱབ་ནས་ད་གཞན་དག་གི་ཅ་ལག་བཅུག་འདུག་མི་འདུག་ཟེར་ན་རྟགས་རྒྱག་དགོས་རེད་ཟེར་རྟགས། ང་ཚོ་ཐེལ་ཙེ་རྒྱག་ཡོད་རེད་ཐེལ་ཙེ། ཡང་མིན་ན་མདུད་པ་རྒྱབ་དུས་ཀྱི་མདུད་པ་རྒྱག་གི་རྟགས་དེ་འདྲ་རྒྱག་ཡོད་རེད། མི་ཁ་ཤས་མདུད་པ་རྒྱབ་ནས་སོ་སོས་མ་གཏོགས་ཧ་མ་གོ་དེ་འདྲ་རྒྱབ་ཀྱི་ཡོད་རེད། མེད་ན་མཚན་མ་བརྟག་གོ་ཟེར། མཚན་མ་ཟེར་རྟགས་ཟེར་ར་རྟགས། བརྟག་གོ་ཟེར། ཁྱེར་ཏེ་འོངས་པ་ལ་དྲི་བར་བྱའོ་ཟེར། ད་འདི་ཡིན་པར་ཡང་དགེ་སློང་ཁོང་རོགས་པ་གིས་དེ་ནི་སོ་སོའི་ལྷུང་བཟེད་འདྲ་པོ་དང་སོ་སོའི་དེ་འདྲའི་ད་ནི་གཏོར་བུ་འདྲ་པོ་དེ་འདྲའི་རོགས་པ་དེ་ཚོ་གིས་ཁྱེར་འོང་ན་ཁྱོད་འདི་གི་ནང་ལ་དེ་ནི་པའི་ཁྲལ་སྤྲད་དགོས་ཀྱི་དེ་འདྲའི་ཟོང་དེ་འདྲའི་ཅ་ལག་དེ་འདྲ་བཙུགས་མེད་དང་དྲི་དགོས་ཀྱི་ཡིན་པ་རེད། ཨ་རེ། ཁྱེར་ཏེ་འོང་བ་ལ། ཨ་རེ། ཁྱེར་ཏེ་འོང་བ་ལ་དྲི་བར་བྱའོ། རེད་དོ། གཞན་གྱིས་དོར་བ་མི་འགྲུབ་ན་རིག་པ་ཉིད་དུ་བྱའོ། ད་སོ་སོ་གི་དེ་ནང་ལ་མི་ཁྲལ་སྤྲད་དགོས་ཀྱི་ཅ་ལག་དེ་ཚོ་བཙུགས་བཞིན་འདུག་ན་ད་དངོས་གནས་བྱས་ན་ད་དེ་ཕར་བཏོན་ཟེར་ལབ་དགོས་རེད་བ། ཕར་བཏོན་ཟེར་ལབ་དགོས་རེད་བ། ཨ་དེ་འདྲ་གསེར་འདྲ་པོ་དང་དངུལ་འདྲ་པོ་དེ་འདྲ་ཡིན་ན་བཏོན་ཟེར་དགེ་སློང་ཁོ་རང་གིས་མ་རིག་པ་བྱས་ནས་བཏོན་ཟེར་ལབ་དགོས་རེད་བ། དེ་གས་མ་ཉན་ན་ནི་དགེ་སློང་ཁོ་རང་གི་ལག་པས་རིག་ན་ཕར་གཏོང་ཤོག་སྤྱིར་བཏང་དགེ་སློང་གིས་ད་གསེར་ལ་རིག་ན་རིན་པོ་ཆེ་ལ་རིག་པའི་ལྟུང་བ་འབྱུང་ཡོད་རེད་བ། ཡིན་ན་ཡང་ད་གཞན་གྱིས་ཕར་ཐབས་ཤེས་གཞན་དག་གི་སྒོ་ནས་ཁོ་ཕར་མེད་པ་བཟོ་ཐུབ་མི་འདུག་ན། པ་སོ་སོ་གི་ལག་པས་རེག་ཆོག་གི་རེད་ཟེར། གཞན་གྱིས་དོར་བར་མི་འགྲོ་ན། ད་ཅི་དེ་སོ་སོའི་ཅ་ལག་ནང་ལ་གསེར་དང་དངུལ་དང་དེ་འདྲ་གི་རིགས་མི་ཆོག་དེ་འདྲ་བཙུགས་ཤིག་ན་དངོས་གནས་བྱས་ན་ཐབས་ཤེས་གཞན་དག་དགོས་ན་དོར་དགོས་རེད་བ། ཨོ་དེ་འདྲ་དོར་མ་ཐུབ་ན་ནི་རང་ཉིད་རིག་ནས་དོར་ཤོག་ཁོས་དེ་འདྲ་བསམ་ན་ལ་མི་དགེ་སློང་ཁོ་རང་ཁོ་རང་གནད་འགག་ཅིག་ཐུག་འདུག་ར། མི་མང་ཉུང་གི་གཅིག་པུ་མི་ཡུལ་གྱི་ཡིན་ཙང་མི་མང་པོ་གི་དོན་དག་རེད་འདུག་ར། གཅིག་གི་ཁོ་མི་གཅིག་མི་རེ་རེ་གཉིས་ཀྱི་དོན་དག་རེད་འདུག་ར། ཤོག་སྒམ་དེ་ད་གང་དུ་ཡུལ་སྤྱི་ལ་འདྲ་བ་ཞིག་བཙུགས་ར་དེ་ལ་དབང་འདུག་ར། ཤོག་སྒམ་གྱི་རྩེ་དེ། ཁོ་རོགས་པ་མི་ཁ་ཤས་ཀྱིས་ཧ་ལས་100་200་དེ་འདྲ་ཞིག་གི་འདྲ་བ་ད་དེ་འདྲ་ཞིག་ཐམས་ཅད་ཟེར་མི་འདྲ་གར་སམ། ད་རང་གི་ཡིན་ན་འདྲ་གཞན་དག་གི་ཁེ་དེ་ཡིན་ན་དེའི་རྫས་དེ་རེད་བ། དེ་ཅི་རང་ཡིན་མ་རེད། གཞན་དག་གི་འོ་ལགས་སོ་ད་དེ་འདྲ་གི་ཁྲལ་སྤྲད་དགོས་རྫས་འདྲ་པོ་དེ་འདྲ་ཁྱེར་དེ་ཡོད་ཁྱེར་དེ་བ་དེ་ཁོ་རང་གི་དཀོན་མཆོག་ལ་ཕུལ་གི་ཡིན་ཟེར་ནས་ཁ་ལ་ལབ་མེད་པ་བྱས་དོན་ལ་ངས་ཕུལ་དགོས་བསམ་དུ་ཡོད་ན་ཨ་ནི་དེ་དཀོན་མཆོག་ལ་ཕུལ་བའི་རྫས་ཡིན་ཟེར་དེའི་རྫས་དེ་ཨ་རེད། ཁོས་ཁ་ལ་ངས་ཕུལ་གི་ཡིན་ཟེར་མ་ལབ་ན་ཡང་ངས་འདི་འདྲ་ཅིག་ཕུལ་དགོས་བསམ་ནས་བསམ་བློ་དེ་འདྲ་འཁོར་ནས་ཁོ་ཡང་ཅ་ལག་བརྩི་གི་རེད་བ། ཨོ་ད་དེ་སུའི་ཅ་ལག་རེད་ཟེར་ན་དེ་དཀོན་མཆོག་སུ་ལ་ཕུལ་ཡོད་ན་དགེ་འདུན་ལ་ཕུལ་ཡོད་ན། ཨོ་དཀོན་མཆོག་ཕུལ་ན་ཨོ་དེ་ལ་མ་ཕུལ་བ་མ་ཡིན་ཕུལ་བ་ཉིད་ཡིན། མ་ཕུལ་ཡང་ཟེར་གི་དེ་དངོས་སུ་མ་ཕུལ་ཡང་། ངེས་པ་སྐྱེས་ན་ཟེར་ཏེ། སེམས་ཀྱི་གཏིང་ལ་ཡང་ཕུལ་བསམ་སྐྱེས་ཡོད་ན་ཕུལ་བ་ཉིད་ཡིན་ནོ། དེ་དག་གི་རྫས་གནང་བར་བྱ་བའི་ཕྱིར། ཕ་མའི་བསྔགས་པ་བརྗོད་པ། དེ་དག་གི་རྫས་གནང་བར་བྱ་བའི་ཕྱིར། ཕ་མའི་བསྔགས་པ་བརྗོད་དོ། ཡང་དགེ་སློང་གིས་དེ་འདྲ་ཟེར་དགོས་ཀྱི་ཡོད་ཟེར་བསམ། དེ་ཙང་ད་ཁོ་ཤོག་སྒམ་སྤྲད་དགོས་ཀྱི་དེ་འདྲ་ཡོད་ན་དེ་གིས་དེ་ལ་ཤོག་སྒམ་སྤྲད་མི་དགོས་ཡ་ཆེད་དུ་དེ་ནི། ཁོས་དེ་ད་ཁོའི་ཁྱིམ་ལ་དེ་འདྲ་ཁྱིམ་དེ་འདྲ་དེ་འདྲ་བྱོས་རེད་ཟེར། དེ་ནང་ལ་ནི་སངས་རྒྱས་དཀོན་མཆོག་དགེ་འདུན་དཀོན་མཆོག་དང་ནི་རྟེན་སྐུ་གསུང་ཐུགས་རྟེན་དང་འོ་ད་དེ་འདྲ་ཡོན་གནས་དང་མཆོད་པ་བྱེད་པའི་གནས་མང་པོ་ཡོད་རེད་ཟེར་ནས་དེ་ཚོ་གི་བསྔགས་པ་བྱེད་དགོས་རེད་ཟེར། དེ་གི་མཆོད་པ་ཕུལ་ཡ་རེད་འདུག་ཟེར་ནས། ད་ཁོས་དཀོན་མཆོག་ལ་གཅིག་པུ་དེ་དཀོན་མཆོག་ལ་དེ་བསྔོ་ཚར་བ་ད། བསྔོ་ཚར་ཙང་ད་དགེ་སློང་དེ་གིས་བྱས་ཙང་། ཁོའི་ཕ་མ་གི་དེ་འདྲ་དགེ་འདུན་དེ་ཚོ་ལ་བསྙེན་བཀུར་ཞུ་གི་ཡོད་དེ་འདྲ་མཆོད་པ་རྒྱ་ཆེན་པོ་བྱེད་གི་དེ་འདྲ་ཁོའི་ནང་ལ་ཡང་ནི་ཨོ་ཉེ་གནས་དང་དེ་འདྲ་མང་པོ་མཆོད་གནས་དང་དེ་འདྲ་མང་པོ་ཡོད་རེད་ཟེར་དེ་ཚོ་བསྔགས་པ་བརྗོད་དགོས་རེད། དེ་ཚོ་བསྔགས་པ་བརྗོད་གི་ཡིན་ན་ཡང་ཁོ་ཚོ་ད་དེ་མཆོད་པ་ཕུལ་ཡ་རེད་ཟེར་ནས་ཡང་ཤོག་སྒམ་གནང་བ་ཡོང་རེད་བ། ཨོ་དེ་གནང་ཡག་གི་ཆེད་དུ་དེ་བསྔགས་པ་བརྗོད་དགོས། དེ་དག་གི་རྫས་གནང་བ་བྱས་ས་སོ། ཤོག་སྒམ་སྤྲད་མ་དགོས་པ་གནང་ཡག་གི་ཆེད་དུ། དེ་ནི་ཕ་མའི་བསྔགས་པ་བརྗོད་པ་ཟེར་ས་དང་། ཕ་མའི་བསྔགས་པ་བརྗོད་པ་ཟེར་ས་དེ། ཕ་མས་ཀྱི་དེ་འདྲ་ད་མཆོད་སྦྱིན་རྒྱ་ཆེན་པོ་དང་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་བསྔགས་བརྗོད་བྱེད་དགོས་ཟེར། དགེ་སློང་དེ་བསྔགས་པ་བརྗོད་པ་བརྗོད་དོ། དཀོན་མཆོག་རྣམས་ཀྱིས་ཀྱང་ངོ་ཟེར་ནས་དེ་མ་ཟད་ནི་དཀོན་མཆོག་གསུམ་གྱི་བསྔགས་པ་དང་ཡོན་ཏན་དེ་ཚོ་བརྗོད་དགོས་རེད། དེ་འདྲ་བརྗོད་ནས་འོང་ཁོ་སེམས་འགྱུར་ནས་དེ་ནི་ཁྲལ་མ་ལེན་པ་སྲིད་ཀྱི་རེད་བ། ཨོ་ཡ། དོན་དུ་གང་ཡང་རུང་བའི་དཀོར་གང་ཡང་རུང་བ་ལས་སྐྱིན་པོར་བླང་བའི་ཆོས་སུ་སྦྱིན་པར་བྱའོ། ད་དེ་གི་དེ་ནི་ད་བསྔགས་པ་བརྗོད་ནས་མ་གནང་ན་ཡིན་པ་འདྲ། མ་གནང་ན་དེ་ནི་དཀོན་མཆོག་གི་དཀོར་ཡིན་ན་རེད་བ། དཀོན་མཆོག་དཀོར་ཟེར་ད་དེ་དཀོར་ཟེར་དེ་རྫས་ལ་ཟེར་ད་ང་ཚོ་དཀོར་རྫས་ཟེར་ཏེ། དེ་གི་ཅ་ལག་དེ་ཚོར་དཀོར་ཟེར་དགོས་ཀྱི་འདུག་འོ་ད་དེ་གི་ཐོག་ནས་ནི་ཤོག་སྒམ་སྤྲད་ཤོག་དོན་དུ་གང་ཡང་རུང་བའི་དཀོར། གང་ཡང་རུང་བ་ལས་སྐྱིན་པོར་བླངས་པའི་ཆོས་སུ་སྦྱིན་པར་བྱའོ། ད་གང་ཆོས་སྦྱིན་པ་ཟེར་ཏེ། ཤོག་སྒམ་ལ་སྤྲད་ཤོག་ཨོ་དེ་ཟེར་འདུག་ད་བསླབ་བྱ་ཡང་བརྗོད་གཞན་དག་བསླབ་བྱ་དང་འདི་ག་རེད། ཤོག་སྒམ་གཞལ་དགོས་པ་བཅས་པར་འགྲོ་བར་མི་བྱའོ། སྤྱིར་བཏང་ནི་དགེ་སློང་གིས་ནི་ཤོག་སྒམ་སྤྲད་དགོས་ས་ག་ས་ཆ་དེ་འདྲ་མ་འགྲོ། ཨ་རེད། ད་ང་ཚོ་ས་མཚམས་གང་འགྲོ་དེ་འདྲ་ནི་ཤོག་སྒམ་སྤྲད་མི་དགོས་ས་ཆ་ཡོད་མ་རེད་ཞེ་ད། ཤོག་སྒམ་གཞལ་དགོས་པ་དང་བཅས་པར་འགྲོ་བར་མི་བྱའོ། དེ་མ་ཡིན་པ་ཉིད་ནི། ད་དེ་མ་ཡིན་པ་ཟེར་དུས་ག་རེ་ཟེར་ན་ད་ནི་ཤོག་སྒམ་སྤྲད་མི་དགོས་ཡག་གི་ཅ་ལག་ག་རེ་ག་རེ་རེད་ཟེར་ན། ཨ་རེད། ཤོག་སྒམ་སྤྲད་མི་དགོས་ཀྱི་རིགས་ཅ་ལག་ག་རེ་ཡོད་ཟེར་ན། དེ་མ་ཡིན་པ་ཉིད་ནི་བ་ལང་གི་ལྕི་བ་བཙིར་བས་ཀྱང་ཁ་བསྒྱུར་བ་དང་། ཁ་ཚར་དང་ཕུན་སུམ་བཅས་པ་ཡང་ངོ་ཟེར་རེད། ད་ང་ཚོ་དཔེར་ན། སྐབས་འདི་དུག་ལོག་འདྲ་པོ་དང་སྐྱོ་པོ་དཔེར་ན་ཚོས་འདྲ་པོ་དེ་འདྲ་གི་ཁ་བསྒྱུར་ནས་ད་གཞན་དག་གི་ལ་ཆགས་ཞེན་འདྲ་པོ་མེད་མཁན། མ་ད་ལ་ནི་བ་ཕྱུགས་ཀྱི་ལྕི་བ་བཙིར་ནས་ཀྱི་བ་ཁ་བསྒྱུར་བྱས་བ་ཕྱུགས་ལྕི་བ་གི་ཚོས་རྒྱག་གི་ན་སེར་པོ་འདྲ་ཞིག་རིག་མ་འགྲོ། སེར་ལོ་སྐོར་ཆགས་ཡོད་ཀྱི་བ། མ་ད་ལ་ད་ག་ཚོད་ཚོན་གཞན་དག་གི་ད་ཁ་བསྒྱུར་ནས་བས་ད་ག་མདོག་བསྒྱུར་བ་དང་། མ་ད་ལ་ནི་བ་ལང་གི་ལྕི་བ་བཙིར་ནས་དེ་ཚོ་བ་ཁ་བསྒྱུར་ནས་ཚོས་རྒྱག་བཞག་འགྲོ་ད། ནི་ཁ་ཚར་དང་ཕུན་ཚར་ཟེར་ཁ་ཚར་ཟེར་འདི་ཟེར་འདི་ད་ང་ཚོ་རས་འདྲ་པོ་ཡིན་ན་བཏགས་ཚར་ཡོད་ཨ་རེད། རས་འདྲ་པོ་ཟེར་ཁ་ཚར་སྣམ་བུ་འདྲ་པོ་དེ་འདྲ་ནི་བཏགས་ཚར་བ་བྱེད་རོགས་བཏགས་ཚར་ནས་ད་ཁོས་སྣེ་མོ་བྱེད་རོགས་འོ་དེ་འདྲས་ཀྱི་བཅད་བཞག་པ་དེ་འདྲ་དང་། ཕུན་ཚར་ཟེར་དེ་དེར་བཏགས་པའི་བཏགས་འགྲོས་ཀྱི་དེར་སྣེ་མ་ཡོད་རོགས་འོ་དེ་འདྲས་སྣེ་མ་བཅད་བཞག་པ་འོ་དེ་ཚོའི་རིགས་དེ་ཤོག་སྒམ་སྤྲད་མ་དགོས་པའི་རིགས་དེ་རེད། ད་ཁྲལ་སྤྲད་དགོས་ས་དེ་ཁོ་རིན་ཐང་ཆེ་ཡ་ད་ཅིག་ལ་མ་གཏོགས་ལེན་གྱི་མ་རེད་པས། ཁོ་ཅ་ལག་ཁོ་རྒྱུ་ཡོད་ཚད་གང་ག་དེ་ལེན་གྱི་མ་རེད། ཁྲལ་ལེན་གྱི་མ་རེད་པ། ཨ་དེ། ཁོ་ཅ་ལག་ལ་ཁྲལ་ལེན་མ་འོས་པའི་ཆོས་པ་ཉན་ན། དེ་མ་རེད་ན། ཅ་ལག་ཁོ་རང་ཅ་ལག་དེ་དེ་ཁོ་རིན་ཐང་ཆེ་སྤྲད་དགོས་ཁྲལ་པ་ཆེ་དེ་མ་རེད་ན། དེ་སྐྱོན་ཡོད་ཀྱི་མ་རེད། ཁོ་ཁོ་རང་གི་རིན་ཐང་དེ་མ་སྤྲད་ན་དེ་རེད། ག་རེ་ཟེར་ན། དེ་སྤྱིར་བཏང་འདུལ་བ་ལུང་གི་སྐབས་སུ་དེ་ནི་ཤོག་སྒམ་གྱི་ཚད་འདི་འདྲ་ཡིན་ཟེར་བཤད་ཡོད་མ་རེད། ཡུལ་དུས་ལ་ལྟོས་དགོས་རེད་ཟེར་འདུག་ལྟོས་དགོས་རེད། འདུལ་བ་འོད་ལྡན་གྱི་སྐབས་སུ་ཡང་དེ་ནི་ཅ་ལག་ཡིན་ན་ཅ་ལག་དེ་གི་20་ཆ་གཅིག་ཤོག་སྒམ་སྤྲད་དགོས་ཡོད་ཟེར་འདུག་ད་ག་ཚད་རེད་རུང་ང་ཚོས་ནི་བརྒྱ་ཆ་དང་གཅིག་བརྩིས་ལ་དེ་ཚོད་ཡིན་ས་རེད། ཅ་ལག་གི་20་གི་ཆ་གཅིག་ནི་ཤོག་སྒམ་སྤྲད་དགོས་རེད། དེ་ནི་རྩྭ་དང་ཤིང་འདྲ་པོ་དེ་འདྲ་ཡིན་ན་60་གི་ཆ་དེ་ཤོག་སྒམ་སྤྲད་དགོས་རེད་ཟེར་འདུག་དེ་ག་འདྲ་རེད་ད། དུམ་བུ་60་ལ་བགོས་པའི་ནི་ཆ་གཅིག་ཤོག་སྒམ་སྤྲད་དགོས་ཟེར་ཡོད་རེད། ཤིང་དང་རྩྭ་དེ་འདྲ་ཡིན་ན་དེ་འདྲ་ཡང་ཤོག་སྒམ་སྤྲད་དགོས་ས་ཡོད་རེད་ནི། དེ་ནི་དེ་མིན་པའི་ཅ་ལག་རེད། རྩྭ་དེ་ཤིང་ལས་གཞན་པའི་ཅ་ལག་དེ་ཚོ་ན་20་གི་ཆ་དེ་ཤོག་སྒམ་ཐོབ་རེད། ཨ་དེ་འདུལ་བ་འོད་ལྡན་སྐབས་སུ་གསུངས་འདུག་སློབ་དཔོན་ཤཱཀྱ་འོད་མཛེས་མ་རེད། རེད། ཤཱཀྱ་འོད་མཛེས་སུམ་བརྒྱ་འོད་ལྡན་གཉིས་ཟེར་བ། ཨོ་སློབ་དཔོན་ཤཱཀྱ་འོད་མཛེས་ཀྱི་འདུལ་བ་འོད་ལྡན་སྐབས་སུ་གསུངས་འདུག་འདུལ་བ་ལུང་གཞིའི་སྐབས་སུ་ཡུལ་དུས་ལྟོས་དགོས་མ་ཟད་ཅིག་ཤོག་སྒམ་གྱི་ཚད་འདི་འདྲ་ཡིན་ཟེར་གསུངས་མེད། དེ་ཟེར་སྟངས་ཚུན་ད་ཁོ་རང་གི་ཚད་ག་རེ་ཐོབ་ན་དེ་མ་གཏོགས་དེ་ལས་ལྷག་པ་ཁོས་སུ་མ་སྤྲད་ན་ཅག་སྐྱོན་ཨ་ཡོད་ས་མ་རེད། འོ་ད་དེར་སོང་ད་ག་ནས་ཤོག་སྒམ་སྤྲད་མི་དགོས་རིགས་དེ་ཚོ་ད་མཚན་གཞི་ཙམ་ར་མ་གཏོགས་ཅིག་དེ་མེད་པ་ད་ཡོང་གི་རེད་ནི། ཅེས་པ་ཡང་ངོ་། མ་མཐོང་བ་ལ་བློ་དེ་མི་ཆགས་སོ་ཟེར་ད་འདི་ག་ཡིན་ན། ད་ལྟ་འདི། དགེ་སློང་གིས་ཤོག་སྒམ་ཞེས་བསྐུལ་བའི་རྫས་དང་བཅས་ཏེ་འགྲོ་བར་མི་བྱའོ་ཟེར་ཏེ་གདམས་པ་བྱས། དེའི་རྐྱེན་གྱིས་ཁ་ཆུ། ད་དེར་འགྲོ་ན་ད་སྐྱོན་ག་རེ་ཡོད་ཟེར། དེའི་རྐྱེན་གྱིས་ཁ་ཆུ་འགྱུར་བ་བཟློག་པ་ཞིག་ཁ་མཆུ་ཡོང་གི་ཡོད་རེད་ཟེར་ད། ཁ་མཆུ་ཡོང་འདུག་ད་ཅི་མི་ཅ་ལག་གི་དོན་དག་ལ་ཡོང་འདུག་སོ་སོ་ལ་ཡོང་གི་འདུག་ཤོག་སྒམ་ཞེས་མི་དགོས་པའི་རྫས་ཇི་ལྟ་བུ་ཞེ་ན་ཟེར་ད་ཅི་འགྲོ་སོང་ཞེ་ན། ཤོག་སྒམ་ཞེས་དགོས་པ་མིན་པའི་རྫས་ནི་ཐ་ན་བ་ལང་གི་ལྕི་བ་བརྩི་བས་ཀྱང་ཁ་དོག་ངན་པར་འགྱུར་བ་དང་། ཁ་མ་བསྒྱུར་ཡང་བཏགས་ཟིན་པའི་ཕྱིན་ལོག་ཁ་ཚར་དང་། སྣམ་བུ་འདྲ་པོ་དེ་ཚོ་གི་དེ་མི་འདྲ་ཁ་ཚར་དེ་ཚོ། འཐག་པ་རྩོམ་པའི་སོ་ཤིང་གི་སྦུབས། སོ་ཤིང་གི་སྦུབས། སོ་ཤིང་གི་སྦུབས་ཕུན་ཚར་གྱི་དེ་ཟེར་གྱི་མ་རེད། ང་ཚོ་ཐག་ཐག་དེ་སྐུད་པ་དཀྲིས་ས་ཡོད་ཨ། དེ་འཁོར་ནི་གི་ཁ་ཟེར་དེ་ལ། སྣམ་བུ་དེ་རེད། དེ་ལྟ་དེ་སྤུན་ས་དེ་རྒྱུ་རེད་པས་གཅིག་བཙུགས་ས་ཡོད་ཨ། སྨྱུག་མ་དེ་འདྲ་སྤྲད་ནི་སྨྱུག་མ་ནང་ལ་སྐུད་པ་ཅན་གྱི་འཁོར་ནི་ཡོད་དེ་ལ་དེ་ཟེར་ཡོད་པ་དེ། འོ་ཨེ་དེ། ད་དེ་འདྲ་མ་འདྲ་ཡོད་རེད་བ། ད་དེ་འདྲ་ཟེར་སོང་ཡོད། ཕུན་ཚར་ཟེར། ཅེས་པ་ཡང་ཤོག་སྒམ་ཞེས་མི་དགོས་སོ། ད་གང་རེད་སོང་ཟེར་བ། མ་མཐོང་བ་ལ་བློ་དེ་མི་ཆགས་སོ། ད་དེ་དེ་ཡིན་པར་བ་བྱས་ཙང་དེ་འདྲ་གི་ཁ་དོག་ངན་པ་བསྒྱུར་བཞག་པ་དང་དེ་འདྲ་བྱས་སོང་ན་ད་ཁོང་ཚོ་གི་དེ་ཤོག་སྒམ་སྤྲད་དགོས་ཀྱི་རིགས་ཀྱི་ད་དེ་འདྲ་གི་བློ་དེ་སྐྱེ་གི་མ་རེད་ཟེར་མི་རོ། མདོག་ངན་པ་བསྒྱུར་བཞག་པ་དང་དེ་འདྲ་བྱས་ད་དེ་ཁོ་མདོག་ངན་པ་ཡིན་ཙང་ཙང་ནས་ཤོག་སྒམ་སྤྲད་དགོས་ཀྱི་དེ་ཅ་ལག་རེད་བསམ་པའི་བློ་དེ་མི་ཆགས་སོ། དེ་ནི་གཞན་གྱི་སྤྱོད་པ་བརྟོལ་བར་མི་བྱའོ་ཟེར། ད་འདི་གཞན་གྱི་སྤྱོད་པ་ཟེར་དུས་ང་ཚོ་ན་མི་གིས་ང་ཚོ་སྐྱོན་བརྗོད་མ་བྱ། གཞན་དག་གི་སྐྱོན། ཁོ་ལ་སྐྱོན་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ཟེར་འགྲོ་ཡོད། ཡང་ཁ་ཤས་ལ་ནི་ཤོག་སྒམ་སྤྲད་དགོས་ཟེར་ནས་ཁོ་ལ་ནི་ཅ་ལག་ཁུར་མི་ཆོག་འདི་འདྲ་ཁུར་རྒྱུ་ཡོད་རེད་ཟེར་འགྲོ། སྤྱིར་བཏང་ནི་ང་ཚོ་དགེ་སློང་དག་ཡིན་ན་སུ་དང་སུ་ཡིན་ན་འདི་འདི་སྐྱོན་འདི་འདྲ་འདི་འདྲ་ཟེར་བ་དེ་འདྲ་གི་ད་སྐྱོན་གླེང་མི་ཆོག་ཟེར་འགྲོ། དེ་དེ་གི་ད། ཁ་ས་བསླབ་བྱ་ཞིག་འཕྲོས་དོན་ཞིག་རེད་འདུག་གཞན་གྱི་སྤྱོད་པ་ལ་བརྟོལ་བར་མི་བྱའོ། ནི། ཡིད་གཅུགས་པ་མ་ཡིན་པ་ལ་ཡིད་གཅུགས་པ་ཉིད་དུ་མི་བྱའོ། ད་ཡིད་གཅུགས་པ་མ་ཡིན་པ་ལས་སོ་སོའི་ལྷུང་བཟེད་འདྲ་པོ་དང་ཆོས་གོས་འདྲ་པོ་དེ་འདྲས་ལེན་ནས་ནི་ཁོ་ལ་ཡིད་གཅུགས་པ་ཡིད་གཅུགས་ཀྱི་དེ་འདྲས་ག་ས་དེ་འདྲས་མ་བྱ་ཟེར་འདུག་དེ་ད་དེ་ཡང་གཅུགས་པ་ག་ས་ང་ཚོས་ན། ཁོ་ལ་ཕར་ཡིད་གཅུགས་བྱས་ན་ཁོ་མ་ཉམས་པ་ངེས་པའི་ཕྱིར་རོ། གང་ལྟར། དེ་ལ་གང་ལྟར་ཕུགས་ལ་ག་ཚོད་བརྟན་པོ་མེད་པ་ལ་ཕར་ཉམས་པ་ངེས་ཀྱི་ཕྱིར་རོ། དེ་འདྲ་གི་ཅིག་བྱ་འདུག་སྟེ། ལྷུང་བཟེད་དང་ཆོས་གོས་དེ་ལེན་ཟེར་བཞག་དེ་ན་རིན་འདི་ན། ཡིད་གཅུགས་པ་ཉིད་དུ་མི་བྱའོ། དེ་ཉིད་ནི་འོག་མ་ འོག་མ་ལ་གོང་མའོ། ད་ག་ད་སོ་སོ་གི་ག་ས་ཡོན་ཏན་འདྲ་པོ་དེ་ག་རེ་ཡིན་ན་སོ་སོ་ལ་ཀ་མ་ཉམས་འདྲ་པོ་གི་རིགས་དེ་ཡིན་ན་བ་ད་དེ་འདྲས་དེ་ལ་མི་བྱ་ཞེས་མི་བྱ་དེ་འོག་མ་ཟེར་ཏེ། ད་ནི་ཡིད་གཅུགས་པ་ཟེར་མཁན་དེ་ག་འདྲས་ཅིག་དགོས་རེད་ཟེར་ན། དེ་ནི་སྡུག་པ་དང་ས་རེད། སྡུག་པ་ཟེར་དུས་ད་ག་ས། འདི་ག་རེ་བྱ་ནོ། འོ་ན་ཡིད་གཅུགས་པ་གང་ཞེ་ན། ཡིད་གཅུགས་པར་བྱ་བ་དེ་ནི་སྡུག་པ་འགྲོགས་ཤེས་དང་ཟེར་ནས་འགྲོགས་ཤེས། ང་ཚོ་དང་མི་དང་མ་ཚོ་གཤིབ་བདེ་པོ་ཡོང་གི་རེད། མི་རྣམས་ཕར་ཚུར་གཤིབ་བདེ་པོ་སྦྱོར་བ། ལྟ་སྤྱོད་མཐུན་པ་སྦྱོར་བ་དང་དེ་འདྲས་འོ་དེ་འདྲས་ཀྱི་འགྲོགས་ཤེས་དང་། ནི་ཡིད་དུ་འཐད་པ་དང་ཟེར་ན་དོ། ཡིད་དུ་འཐད་པ་སྨོན་འདྲིས་དང་། སྨོན་འདྲིས་ཟེར་ན་ག་རེ་ཟེར། དེ་གི་ཚེ་ཐོས་པ་གཅིག་འགྲོ་སོང་སྨོན་འདྲིས་ཟེར་གཅིག་འགྲོ་སོང་ང་ཚོ་ནད་གཡོག་དེ་ཚོ་སྨོན་འདྲིས་དང་དེ་འདྲས་ཀྱི་མང་པོ་ཅིག་བྱེད་སོང་སོང་། དེ་བཞིན་འདི་འདྲ་སེམས་མ་སེམས། མི་ཁ་ཤས་ཁོ་རང་སྔོན་མ་པ་ཅིག་མཐོང་བ་འདྲ་པོ་དང་ཅིག་ཐོས་ནས་ཡི་གེ་འདྲ་པོ་ཐོས་ནས་དེ་འདྲས་ཀྱི་སྒོ་ནས་པའི་ཁོ་གཉིས་པ་འབྲས་བུ་བྱས་མེད་ན་ཡང་ཁོ་རང་མཐོང་བ་ཙམ་གྱིས་ལས་ཀྱི་སྔོན་གྱི་སྨོན་ལམ་འོག་པའི་དགའ་པོ་བྱེད་དགོས་ཡང་དེ་འདྲ་ཡོད་རེད། ཨོ་དེ་འདྲས་ཅིག་ལ་སྨོན་འདྲིས་ཟེར་བསམ་ཞིག་རེད་པ། ཁ་ཤས་ད་སོ་སོའི་སྐད་ཆ་འདྲ་བཤད་པ་འདྲ་པོ་དང་ད་ཕར་ཚུར་མཐོང་ནས་འབྲེལ་བ་ཆགས་ནས་འོ་དེ་འདྲས་ཅིག་འདུག་པ། དགའ་པོ་བྱས་ཅིག་ཡོད་རེད་པ། འོ་དེ་འདྲས་མ་ཡིན་པ་པ་མཐོང་བ་ཙམ་གྱིས་ཕན་ཚུན་དགའ་པོ་ཡོང་གི། འོ་དེ་འདྲས་དེ་ལ་སྨོན་འདྲིས། འོ་དེ་བྱས་འདི་ན། ཡིད་དུ་འཐད་པ་དང་ཟེར་སྨོན་འདྲིས་ལ་བྱ་འདུག་དེ་ནས་བླ་མ་དང་ཟེར་ད། ཡིད་གཅུགས་དེ་ག་རེ་བྱས་ཟེར་ན་སོ་སོའི་བླ་མ་དང་མཁན་པོ་དང་། ནི། གྲུབ་པ་འོས་པ་ཟེར་དུས་གང་གི་ཚུལ་ཁྲིམས་དང་ཐོས་པ་ལ་སོགས་པའི་ཡོན་ཏན་རྗེས་སུ་དྲན་ན་གྲུབ་པ་འོས་པ་དང་ཟེར། ཁོ་དང་སྨོན་འདྲིས་བྱས་ཟེར་ན་ནི་ཁོ་ལ་བརྟེན་ནས་ཡོན་ཏན་སྦྱར་ཐུབ་ཀྱི་ཟེར་ན་རེད་པ། ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་སྦྱར་ཐུབ་པ་དེ་འདྲ་བའི་གྲུབ་པ་འོས་པ་དང་། དེ་ནས། མཆོད་པ་འོས་པ་དང་ཟེར་དུས། དེ་འདྲའི་སྨོན་འདྲིས་དེ་ལ་དང་ཁོ་ལ་མཆོད་པ་དང་བཀུར་སྟི་བྱེད་འོས་པ་དང་། འོ་དེ་འདྲ་གི་བྱེད་པའི་འོས་སུ་གྱུར་པ་དང་། དེ་ནས། མཆོད་པ་འོས་པ་དང་། བསྟོད་པ་འོས་པ་དང་བསྔགས་བརྗོད་བྱ་བའི་གི་གནས་སུ་གྱུར་པ་ཟེར། བླངས་ན་དགའ་བ་སྐྱེ་བའོ་ཟེར་ཨ་རེད། དེ་དག་ལས་སོ་སོ་གི་རྫས་ཆོས་གོས་དང་ལྷུང་བཟེད་ལ་སོགས་པ་སོ་སོས་བླངས་ན་ད་མི་ཡིད་དགའ་པོ་བྱེད་ཀྱིན་འོ་དེ་འདྲ་གི་གནས་སུ་གྱུར་པ་ཅི་འདོད་ན། འོ་ད་དེ་དེ་ཆོག་གི་རེད་ཟེར་ཁ་སང་ང་ཚོ། འོ་ཡིད་གཅུགས་ཟེར་འདུག་དེ་འདྲ་ཅིག་ལ་དེ་བྱེད་ཆོག་གི་རེད་གསུངས་པ་རེད། བླངས་ན་དགའ་བའོ་ཟེར། ད་འདི་ག་རེ་འདུག་ལག་པོས་ཀྱི་ལས་ཀྱིས་ལས་བྱ་ཞིང་བསོད་ནམས་ཀྱི་བློས་ཀྱང་སྟེ། གླ་རྔན་གྱིས་ནི་མ་ཡིན་ནོ། ད་ལག་པོས་ཟེར་བསྟན་ཚུལ་ཡིན་པ་འདྲ་ང་ཚོ། དགེ་འདུན་གྱི་ལས་བྱེད་མཁན་དེ་འདྲ་ཡོད་རེད་པ། དགེ་འདུན་གྱི་ཅ་ལག་འདྲ་པོ་ཡིན་ན་ཅ་ལག་མར་བུད་སོང་ན་ཁོ་བཟོ་མཁན་འདྲ་པོ་དང་ད་ག་རེ་ཡིན་ན་ཕྱི་ད་བཟོ་མཁན་འདྲ་པོ་ཅིག་ཡོད་རེད་པ། ད་སྔོན་མ་དུ་བ་དགེ་སློང་དེ་ཚོ་ཡིན་ན་དགེ་སློང་དེ་ཚོ་གི་ལྷུང་བཟེད་རྩི་ཁོ་བ་ལ་སོགས་བུད་པ་ལ་སོགས་ནས་དེ་ཚོ་ལྷུང་བཟེད་ལྷན་པ་རྐྱང་གི་འདྲ་པོ་ལྷུང་བཟེད་རྩི་ཆུང་གི་འདྲ་པོ་དེ་འདྲ་དགེ་འདུན་གྱི་ལས་བྱེད་དེ་འདྲ་ཡོད་ས་རེད་པ། འོ་དེ་ཚོ་ལ་ལས་ཀ་བྱེད་མཁན་དེ་ཚོ་ལ་ལག་པོས་ཟེར་དགོས་ས་རེད། ཨ་རེད། འོ་དེ་ཚོ་གི་ད་དེ་འདྲ་གི་ལྷུང་བཟེད་ལ་སོགས་པ་དང་དེ་འདྲ་གི་ད་དགེ་སློང་གི་བྱ་བ་ག་རེ་ཡིན་ན་དེ་ཚོ་སྒྲུབ་དགོས་ཀྱི་རེད་ཨ་རེད། དེ་ཡང་དེ་ནི་ད་ཕ་གི་ལ་ཕན་སེམས་ཀྱི་རོ་ཕན་སེམས་དང་དེ་འདྲ་གི་བསོད་ནམས་བསགས་པའི་ཆེད་དུ་བྱེད་དགོས་རེད་མ་གཏོགས་ཅིག་གི་གླ་ཆ་ལེན་ཡག་གི་ཆེད་དུ་ཆོག་གི་མ་རེད། ཁོ་གླ་ཆ་ལེན་ཡག་གི་ཆེད་དུ་མི་བྱེད་དུ་ཁོ་ལ་ང་ཚོ་དེ་མ་བཟོ་པ་གི་མིང་ཐོབ་ཡོད་མ་རེད། ཨ་རེད། ལག་བཟོ་ཟེར་ནས་ལག་ཤེས་ཀྱི་གླ་ལེན་ཆོག་གི་མིང་དེ་ཐོབ་མེད་ཡིན་ཙང་ད་སོ་སོ་གི་བསོད་ནམས་ཀྱི་བསམ་པས་ད་དེ་ཚོ་གི་འོ་ལྷུང་བཟེད་ཀྱི་ད། ག་ས་ཁ་བསྒྱུར་བ་དང་ནི་ལྷུང་བཟེད་ལྷན་པ་རྒྱག་དང་རེད་པ། ལྷུང་བཟེད་ལྷན་པ་ལྔ་རྒྱབ་ཆོག་མ་རེད། རེད་པ། ལྷུང་བཟེད་ལྷན་པ་ལྔ་རྒྱབ་ཆོག་རེད་པ། དེ་འདྲ་རྒྱག་ཡ་འོ་དེ་འདྲ་གི་ལས་ཀ་བྱེད་དགོས་རེད་གསུངས་རེད། ལག་པོས་ཀྱི་ལས་ཀྱིས་ལས་བྱ་ཞིང་བསོད་ནམས་ཀྱི་བློས་ཀྱང་བསོད་ནམས་ཀྱི་བློས་ཟེར་ད་ང་ཚོ་ནི་མ་ཟད་བསམ་པ་རྣམ་དག་གི་ཕན་སེམས་ཀྱི་ཟེར་རེད། འོ་དེ་འདྲ་མ་གཏོགས་གླ་རྔན་གྱིས་ནི་མ་ཡིན་ནོ། གླ་ཆ་དང་རྔན་པ་རག་ཡག་གི་ཆེད་དུ། འོ་དེ་ལས་དེ་བྱ་བ་མ་ཡིན་ཟེར། དེ་ནི། ད་གར་སོང་། ཡུལ་གྱི་ངེས་པའི་ཚིག་གིས་འདྲིས་པ་མ་ཡིན་ནོ་ཟེར་ཏེ། ད་ག་ན་ཡུལ་དེ་ན་གོམས་མཁན་སྐད་ཆ་བཤད་ནས་ཨ་རེ་ཡུལ་དེ་ན་གོམས་མཁན་གྱི་སྐད་ཆ་ར་འཕྲོད་མཁན་བཤད་ནས་གང་ལྟར་གང་ཟག་གཞན་འདྲིས་པ་ཟེར་དུས་བསླུ་བ་མ་བྱ་ཟེར་བསླུ་བ། འདི་འདྲིས་པའི་ཁྱད་མཚར་རྒྱབ་ཀྱི་འདི་འདྲིས་འདི་ག་རེ་འདུག་ཁྱེད་ཚོས་དེབ་ནང་དེ་གང་ག་འདི་རྐྱང་རྐྱང་ག་རེ་བ་དེ་དེ་ན་ཡིག་ག་རེ་འདྲིས་སོང་། འོ་འགར་བས། ང་ཚོ་ནམ་རྒྱུན་བསླུ་བ་ལ་འདྲིས་པ་ཟེར་གྱི་ཡོད་ར། འདྲིས་པ་ཟེར་དེ་འོ་འབའ་ར་དང་ཅིག་ཡོད་རེད། ད་གང་ལྟར་བསླུ་བ་མི་ཟེར་ཟེར་དོན་དག་ཡུལ་དེ་གི་སྐད་གོང་གི་སྐད་ཆ་སྐད་བརྡ་འཕྲོད་ངེས་ཤེས་པའི་སྒོ་ནས་གང་ལྟར་ཁོ་ལ་བསླུ་བ་མ་བྱ་ཟེར། འདྲིས་པ་མ་ཡིན་ནོ། དེ་ནས། ལྷུང་བ་བླངས་ན་ཡུན་རིང་དུ་མི་སེལ་ལོ། ད་དེ་ནི་མི་རོགས་པོ་འདྲ་པོ་དང་གཞན་དག་གིས་དེ་འདྲའི་ཅ་ལག་དེ་འདྲའི་ལྷུང་སྟེང་ཟག་སྟེང་འདུག་ན་ནི་སོ་སོས་ཡུན་རིང་པོ་ཉར་ཆོག་མ་རེད། ལྷུང་བ་བླངས་ན། མི་ཅ་ལག་དེ་འདྲ་ཟ་དེ་འདྲ་རག་གི་རེད་པ། ཨོ་དེ་རག་སོང་ན་སོ་སོས་ཡུན་རིང་དུ་མི་གསོལ་ལོ་ཟེར་ཏེ་མི་འཆང་མི་ཉར། དེ་བྱས་ན་ང་ཚོ་ཐོབ་ལ་སྐྱེས་ནས་རྐུ་མ་གི་རེ་ཡ་ཉེན་ཁ་ཡོད་རེད་པ། ཨོ་དེ་ཡུན་རིང་པོ་མི་གསོལ་ལོ། དེ་དགེ་སྐོས་ལ་གཏད་པ་ཉིད་དུ་བྱའོ། ད་ནི་ཅ་ལག་སོ་སོས་མ་ཉར་ག་རེ་བྱས་ན་དགེ་སྐོས་ལ་སྤྲད་ཤོག་ཟེར། དགེ་སྐོས། དགེ་སྐོས་ཟེར་མཁན་དེ་སྔོན་མ་ནས་ཡོད་ས་རེད་པ། འདུག་རྒྱ་གར་ལ་དགེ་སྐོས་ཡོད་ས་རེད་པ། རེད་པ། ད་ག་འདྲ་དགེ་འདུན་གྱི་ལས་བྱེད་ཡོད་རེད་དེ། དེ་དགེ་སྐོས་ལ་གཏད་པ་ཉིད་དུ་བྱའོ། དེས་རབ་ཏུ་བྱུང་བའི་ཡིན་པར་དོགས་ན་དགེ་འདུན་ལ་བསྟན་པར་བྱའོ། ད་དགེ་སྐོས་དེ་ག་རེད་པ། འདི་ཅ་ལག་འདི་ད་རབ་བྱུང་གཅིག་གི་རེད་ཡིན་ས་རེད་ཡིན་མེད་འགྲོ་བསམ་དོགས་པ་འདུག་ན་ནི་དགེ་འདུན་ལ་ཡང་འདི་གང་ག་རུ་ང་ཚོ་དེང་སང་བསྟན་གི་འདུག་སོགས་ལ་བསྐོར་གི་འདུག་དེ་ནང་བཞིན་དགེ་འདུན་ལ་བསྟན་དགོས་རེད། དེས་རབ་ཏུ་ཡིན་པར་དོགས་ན་དགེ་འདུན་ལ་བསྟན་པར་བྱའོ། བདག་པོ་མ་བྱུང་ན། ཟ་ཐག་ལ་བཏགས་ཏེ་བཞག་གོ་ཟེར་ན། དགེ་འདུན་ལ་བསྐོར་ནས་དེ་ལེན་མཁན་མི་འདུག་ན་དུག་ལོག་སྐྱེལ་ས་གི་རྒྱག་པ་མདང་འདྲ་པོ་ཐག་པ་དེ་འདྲའི་སྒང་ལ་བཀལ་ནས་བཞག་ཞིག་དེ་ཚོ་ང་ཚོ་འདྲ་བཞག་གི་འདུག་འདི་མི་འདྲ་པོ་དེ་ཅ་ལག་མ་རེད་དེ་ཐུ་བ་བཀལ་བཞག་ཞིག་འདུག་ཨོ་ད་དེ་ཚོ་མི་འདི་ང་ཚོ་ད་ལྟ་རེད་འདུག་དེ། བདག་པོ་མ་བྱུང་ན་ཟ་ཐག་ལ་བཏགས་ཏེ་བཞག་གོ། དེ་ནས་ནད་པས་མ་གནང་བ། ནད་པས་མ་གནང་བ་དེ་ལ་སྨན་མི་བླང་ངོ་། འདི་ད་དགག་བྱ་འདྲ་དེ་ག་རེ་ཡོད་མི་ཤེས། ནད་པ་གིས་གང་ལྟར་མི་འདི་འདྲ་ཅིག་ལྟར་ཁོ་སྨན་བླངས་ཤོག་ཟེར་ནས་མ་ལབ་པ་ནད་གཡོག་དེ་གིས་ཁོའི་རྩ་ནས་སྨན་མི་བླང་ཟེར་འདི་དེ་དགག་བྱ་ག་རེ་ཡོད་ས་རེད། ག་འདྲས་སོ་སོར་མ་དགའ་བ་འདྲ་བོ་དེ་གིས་དེ་མ་དགའ་བ་ཟེར་ནས་ཁོ་ལ་ཅིག་སྨན་ལོག་འདྲ་བོ་དེ་འདྲ་གི་བཏང་ཡག་གི་ཅིག་དོགས་པ་རེ་ཅིག་ཡོད་ན་ག་རེ་ཡིན་ན་རེད། ནད་པ་གིས་གང་ལྟར་ཁོའི་རྩ་ལ་སྨན་ལེན་ཤོག་ཟེར་མ་ལབ་པ། ནད་གཡོག་གིས་གང་བྱུང་མང་བྱུང་རྩ་ལ་སྨན་ལེན་ནས་ཁོ་ལ་མ་སྤྲད་ཟེར་ཡོད་རོགས་དང་། དེ་དགག་བྱ་ག་རེ་ཡིན་ན་མི་ཤེས་ཏེ། ཡིན་རྒྱུ་འདི་ཚོ་གི་བསླབ་བྱ་འདི་ཚོ་གི་དངོས་སུ་བརྒྱུད་པའི་སྒོ་ནས་གང་ལྟར་རྐུ་སྤོང་གི་རྒྱུ་ལ་འགྲོ་གི་ཡོད་ཟེར་བ་མ་བྱ་མ་བྱ་ཟེར་གསུངས་ཏེ་གང་ག་ཡིན་རྒྱུ་གང་ག་རྐུ་མ་མ་དགོས་ཟེར་འདྲ་ཟེར་མ་སོང་སྟེ་ཁོ་མཐར་ཐུག་ལ་རྐུ་མ་རྐུ་ཡག་གི་རྒྱུ་ལ་འགྲོ་མཁན་གྱི་བསླབ་བྱ་ཅིག་ཡིན་ཟེར་བ་དེ། དེ་བཀག་ན་རྐུ་མ་རྐུ་བ་ལ་ད་ཕར་བཀག་ཐར་པ་བཀག་ཐུབ་གི། ཨོ་དེ་དགག་བྱ་ག་ནས་མི་ཤེས། ནད་པས་འདི་ལ་སྨན་ལོངས་ཤིག་ཅེས་མ་གནང་བ་མ་བསྒོ་བ་དེ་ལ་ནད་གཡོག་གཞན་གྱིས་སྨན་མི་བླང་ངོ་ཟེར་འདུག་ནད་པ་ཁ་གྲག་ཅིག་མེད་མཁན་གྱི་བྱས་ན་ད་སྨན་ལེན་མི་དགོས་ཡིན་པ་ད་ཟེར་ན། ད་ནད་པ་ཁ་གྲག་ཅིག་མེད་མཁན་བྱས་ན་ནད་གཡོག་གི་སྨན་ཁྱོན་ལེན་མི་དགོས། དེ་འདྲ་ཡོད་རེད། འདི་ཁྱོན་ནས་ཁ་གྲག་ཅིག་མེད་ཁུག་ད་ཁ་ཁ་མ་ཤེས་ར་མ་ཆུང་རེད་འགྲོ་ཡོད་རེད་ད། རེད། དེ་འདྲ་མི་སྲིད་ཨ་ནི། ནད་པས་མ་གནང་བ་དེ་ལ་སྨན་མི་བླང་ངོ་། མ་བྱིན་པར་ལེན་པར་གྱུར་པ་ཕམ། མ་བྱིན་པར་ལེན་པའི་ཕམ་པར་གྱུར་པ་རྣམ་པར་འབྱེད་པའོ། སོ་ད་དེ་མ་བྱིན་ལེན་པའི་དེ་རྣམ་འབྱེད་ཀྱི་སྐབས་སུ་ཡིན་རོགས་རེད། ད་ང་ཚོ་དེ་བཞག་མ་འགྲོ། ཨ་རེ། ད་ད་མདོ་དོན་མ། ཨ་ད་འདི་ནས་ཅན་ད་ལྟ་ཤོག་གུ་དེ་ཚོ་ད་ཤོག་གུ་གསུམ་ཙམ་ཅིག་འདུག་མ་བྱིན་ནས། ད་ཕྲན་ཚེགས་དང་ཞུ་བ་དང་ལུང་དུས་ཚོད་གསུམ་སྐབས་དེ་བསྡད་ཡོད་རོགས། ཨ་ད་དེ་འདྲ་དེ་འདྲ་ཞིག་མ་ང་ཚོ་འགྲོ་དེ་རོགས། ད་ང་ཚོ་ཁ་སང་འདི་ཕྲན་ཚེགས་སྐབས་དེ་མ་རེད། རགས་སོ། ཕྲན་ཚེགས་མཚམས་རགས་སོ། ད་ཕྲན་ཚེགས་ཀྱི་སྐབས་འདི་ལ་ཡག་ད་འདི། ག་རེ་ཟེར་ན་ཡོངས་སུ་གཟུང་བ་དང་བཅས་པ་གནང་བ་ལས་གཞན་པའི་ཐབས་ཀྱིས་བདག་གིར་མི་བྱའོ་ཟེར་རེད་ད། ད་མི་ཚེ་སོ་སོའི་བདག་པོ་ཡོངས་སུ་བཟུང་བ་བཟུང་བསྡད་མཁན་ཅིག་ཡོད་རེད་བ། བཟུང་བ་དེ་ད་གཞན་དག་གིས་རང་ཉིད་ཚོས་སྤྲད་པའམ་གནང་བ་འདྲ་མ་ཡོད་པ་ལ་ཨ་ནི་སོ་སོས་དེ་ག་སོང་བ་དེ་གཡོ་ཐབས་ཀྱིས་རག་ཐབས་བྱས་ནས་དེ་འདྲ་བྱས་ནས་བཟུང་བ་མི་བྱ། རེད་བ། ཡོངས་སུ་གཟུང་བ་དང་བཅས་པ་གནང་བ་ལས་གཞན་པའི་ཐབས་ཀྱིས། ད་ང་ཚོ་སྐད་ཆ་འདྲ་ཆགས་པོ་བཤད་དགོས་དགོས་ན་འདྲ་ག་རེ་བྱས་ད་དེ་འདྲ་མགོ་སྐོར་དང་རག་ཐབས་བྱས་ཆོག་རེད་བ་ད། མིས་མ་གནང་བ་ལ། དེ་མི་བྱའོ་ཟེར། བདག་གིར་མི་བྱའོ་ཟེར། བདག་གིར་བྱས་པ་འགུགས་པར་མི་བྱའོ་ཟེར། འདི་འོ་དེ་བཤད་དོ། དཔེར་ན་སོ་སོའི་ཡོ་བྱད་དེ་ཚོ་ད་གཞན་དག་རྐུ་མ་ལ་སོགས་པ་ད་དེ་འདྲ་གི་བ་ འཕྲོག་ཚར་བ་ཅིག་ཡོད་རེད། འོ་འཕྲོག་ཚར་བ་དེ་ཡང་སོ་སོ་གི་ཡང་ཡུལ་གྱི་རྒྱལ་པོ་ལ་གཏུག་པ་འདྲ་པོ་དང་ཡང་སོ་སོ་གི་དབང་ཡོད་བྱས་ལ་སོགས་པ་འོ་ཡང་བསྐྱར་དེ་འདྲ་ཟིན་ཚུར་འཕྲོག་པ་མ་བྱ། ད་ག་ཚོད་ཁོ་ལ་ཕར་བློས་བཏང་ཞོག་མ་གཏོགས་ཅིག་ཡང་བསྐྱར་ཚུར་ཐུག་གི་ད་ཚུར་རག་ཐབས་དེ་འདྲ་བྱེད་མི་ཤོག་ཟེར། སྤྱིར་བཏང་ཡོད་ད་དེ་བདག་གིར་བྱེད་པ་འགུག་པར་མི་བྱའོ། དེ་ནི་ཆོས་བཤད་པས་བླང་། དེ་ནི་ཆོས་བཤད་པས་བླང་བར་བྱའོ། ད་ལྟ་ཅི་དེ་འདྲའི་ཁོ་ཐུག་གི་སོ་སོའི་ཡུལ་གྱི་གཞན་ཁོ་ཚོས་ད་ང་ཚོ་ལ་དབང་ཡོད་ཅན་མཐུ་ཅན་ཚུལ་ད་བཀུག་མི་ཆོག་ཟེར་ལེན་མི་ཆོག་ཟེར་ར། དེ་མེད་ན་ནི་ཁོ་རག་པའི་ཐབས་ཤེས་ག་འདྲ་བྱེད་དགོས་ད་ཁོ་ལ་ང་ཚོ་ལ་ཆོས་བཤད་ནས་ཨ་རེ་ཁྱེད་རང་འདི་ཁོ་ན་ཉེས་པ་ཡོད་རབས་ད་ག་ཚོད་སྡིག་པའི་ཉེས་དམིགས་དང་དགེ་བའི་ཕན་ཡོན་ཟེར་བ་དེ་འདྲ་གི་ཁོ་ལ་ཁེ་ཉེན་བཤད་ནས་ཚུར་ཐབས་བྱེད་པ་དེ་འདྲ་ཡང་ཆོག་རེད་ཟེར་བ་རེད། དེ་ནི་ཆོས་བཤད་པས་བླང་བར་བྱའོ། རིན་ཆེད་དུ་ཉེས་པས་ཀྱང་ངོ་། གལ་སྲིད་དེ་མ་ཡིན་ན་དེ་ནི་མི་སོ་སོའི་ཅ་ལག་ཕ་གིར་འཕྲོག་པ་ལ་སོགས་པ་དང་དེ་འདྲ་ཡིན་ན་རྙེད་པ་ལ་སོགས་པ་དེ་འདྲ་སྤྲད་གི་མི་འདུག་ན། སོ་སོ་གི་དེ་གི་རིན་པ་གི་ཕྱེད་ཀ་མ་ལོངས་ལོངས་ཙམ་ཞིག་སྤྲད་ནས་ཉོ་དགོས་རེད། རིན་ཆེ་བས་ཉེ་བ་ཟེར་ཏེ། རིན་པ་ཕྱེད་ཀ་ལ་ཉེ་བ། ཨོ་དེ་འདྲའི་ཚོད་ཙམ་ཞིག་ཁོ་ལ་རྔན་པ་གི་ཚོད་དེ་འདྲ་སྤྲད་ནས་ནི་ཚུར་ལེན་དགོས་རེད། ཨོ་ད་མི་རྐུས་བཞག་འདྲ་དང་གཉིས་དེ་འདྲ་ཡོང་ར་ཡོད་ནི་ཁོས་མ་སྤྲད་པ་དེ་འདྲ་སྲིད་ར། ཨོ་ད་དེ་ལ་ཡང་དེ་ད་རིན་པ་ཕྱེད་ཀ་མ་ཟིན་ཙམ་ཟེར་འདྲ་རེད། ཉེ་བ་ཟེར་ཏེ། ཨོ་དེ་ཟིན་ཏོ། རིན་ཆེད་དུ་ཉེས་པས་ཀྱང་ངོ་། ལྷུང་བཟེད་དང་ཆོས་གོས་ནི་རིན་པོ་ཆེས་བསླུས་ཀྱང་རུང་ངོ་། ད་ལྷུང་བཟེད་དང་ཆོས་གོས་དེ་ཚོ་གཞན་གྱིས་འཕྲོག་པ་ལ་རྙེད་པ་ལ་སོགས་པ་དེ་འདྲ་བྱས་ནས་དེ་བྱེད་ཀྱི་འདུག་ན་ཨ་ནི་དེ་ལ་རིན་པ་ཆ་ཚང་སྤྲད་ནས་ཚུར་དེ་བྱེད་དགོས་རེད། ཨ་རེད། དེ་དགག་བྱ་ག་རེ་ཡོད་ཟེར་ན། ལྷུང་བཟེད་དང་ཆོས་གོས་དེ་ཚོ་ང་ཚོས་གསར་པ་བཟོ་དགོས་ན་ཁོ་ལ་ལྷུང་བཟེད་ཀྱི་ཅིག་ལ་ད་དེ་གི་ཚོས་བཏང་ཡ་ལ་སོགས་པ་དེ་འདྲ་གི་ལས་ཀ་མང་པོ་ཡོད་རེད་ཟེར་བ། ཆོས་གོས་དེ་ཚོ་ནི་ཚོས་རྒྱག་དགོས་ཡ་ལ་སོགས་དེ་འདྲ་གི་ལས་ཀ་མང་པོ་ཡོད་རེད། དེ་ལས་སོ་སོའི་ཆོས་གོས་དང་ལྷུང་བཟེད་ལྟེ་བ་དེ་ཁོ་རིན་པ་ཆ་ཚང་སྤྲད་བྱས་ན་ནི་ཁོ་ལས་ཀ་ཉུང་ཡོད་དེ་འདྲ་གི་དེ་ཡོད་ཟེར་བ། ཨ་རེད། དགོས་པ་ཡོད། རེད་སོང་། ཆོས་གོས། ལྷུང་བཟེད་དང་ཆོས་གོས་ནི་རིན་པོ་ཆེས་བསླུས་ཀྱང་རུང་ངོ་། མི་སྙན་པ་འབྱུང་བར་འགྱུར་བ་ནི་བོར་བའོ་ཞེས་སྐྱེ་བོ་ཕལ་པོ་ཆེས་མངོན་སུམ་དུ་མ་ཕབ་པར་བསྐུར་བར་མི་བྱའོ། ད་མི་སྙན་པ་ཟེར་དཔེར་ན་མི་འདི་ནམ་རྒྱུན་སྡུག་ཅག་རེད་ཟེར་དེ་འདྲ་གི་ཟེར་དགོས་ཡ་ཅོ་ར། འདི་རྐུ་མ་རྐུ་གི་ཡོད་རེད། འདི་མི་བསད་གི་ཡོད་རེད་ཟེར་དེ་འདྲ་གི་རྫས་བོར་བཞག་དེ་འདྲ་ཡོད། འོ་དེ་འདྲ་གི་རྫས་བོར་བཞག་པ་དེ་འདྲ་ཡོད་ན། འདི་རྫས་བོར་བ་དེ་བོར་བཞག་པ་ཡིན་པ་དེ་སོ་སོ་གིས་བོར་བ་ཧ་གོ་བ་ཙམ་གྱིས་དེ་ནི་དེ་ལེན་ཆོག་གི་མ་རེད་ཟེར་བ། མི་སྐྱེ་བོ་ཕལ་པ་དེ་ཚོ་གིས་འདི་ཁོས་གཡུག་ཚར་བ་རེད་ཟེར་ནས་གང་གས་ཀྱིས་མངོན་སུམ་དུ་མཐོང་མཁན་གྱི་རྫས་བྱུང་ན་སོ་སོས་ཁུར་ཆོག་རེད། དེ་མ་ཁུར་ན་ག་རེ་ཟེར་ན་བྱས་ཙང་རྫས་དེ་ཁོ་ན་ཁོ་ལ་ཡ་ད་ཁྱོད་རྐུ་མ་རེད་ཤག་ཟེར་འགྲོ་བ་དེ་འདྲ་གི་དགག་བྱ་ཡོད་ཟེར་འདུག་ཨ་རེད། རེད་སོང་། མི་སྙན་པ་མ་ཟེར་ཏེ་མི་སྙན་པ་འབྱུང་ཟེར་ཏེ། ད་རྫས་དེ་ཁོ་ཡིན་ན་ཁོ་རྐུ་མ་རེད་ཟེར་རེད། དེ་འདྲ་སྐྱོན་འབྱུང་ཡ་ཉེན་ཁ་ཡོང་གི་རེད། ཨོ་དེ་འདྲ་གི་རྫས་ད་མི་གཞན་དག་གིས་དེ་འདྲ་གི་གཡུག་བཞག་པ་དེ་འདྲ་སོ་སོས་ཧ་གོ་བ་བྱེད། སོ་སོས་ཧ་གོ་ན་ལ་དེ་ཙམ་གྱིས་དེ་ནི་མིའི་རྫས་དེ་འདྲ་སྒྲུག་མི་ཆོག་ཟེར། དེ་ནི་སྐྱེ་བོ་ཕལ་པ་དེ་ཚོ་གིས་ནི་ཁོ་གཡུག་ས་མངོན་སུམ་དུ་མཐོང་བ་འོ་དེ་འདྲ་ཞིག་བྱུང་ཟེར་ན་ནི་ཁུར་ཆོག་རེད། དེ་མིན་ན་ཁུར་མ་ཆོག་སྒྲུག་མ་ཆོག་ཟེར། སྐྱེ་བོ་ཕལ་པས་མངོན་སུམ་དུ་མ་ཕབ་པར་བསྐུར་བར་མི་བྱའོ། རོ་ཡི་རྫས་མི་མ་ཡིན་པས་བླངས་པ་ཉིད་ནི་ཡོངས་སུ་མ་བཟུང་བ་ཉིད་མ་ཡིན་ནོ། ད་ནི་བདག་པོ་མི་འདྲ་པོ་དང་ད་དེ་འདྲ་གི་རྫས་མ་ཡིན་ན་དེ་ནི་རྟག་པར་བདག་པོས་མ་བཟུང་བའི་རྫས་མིན་འགྲོ། ད་དེ་ཁོ་ན་ཉེས་པ་ཡོད་ཀྱི་མ་རེད་བསམ་ན་དེ་མ་རེད་ཟེར། ད་རེ་མི་མ་ཡིན་པ་ནི་རོ་ཡི་རྫས། ད་མི་མ་ཡིན་པའི་ད་དུད་འགྲོ་འདྲ་པོ་ད་ག་རེ་ག་རེ་ལ་དབང་ན་ཤ་ཟ་འདྲ་པོ་ད་དེ་འདྲ་ག་རེ་ལ་དབང་དེ་ཡིན་ན་འོ་དེ་བདག་པོས་མ་བཟུང་བའི་རྫས་མ་རེད། དེ་བདག་པོས་བཟུང་བའི་རྫས་རེད། འོ་དེ་འདྲ་གི་བླངས་ན་ཡང་དེ་ནི་མ་བྱིན་ལེན་གྱི་ཆར་གཏོགས་ཀྱི་ཉེས་པ་ཡོད་རེད་མ་གཏོགས་གཏན་ནས་ལྟུང་མེད་མ་ཡིན། ད་འདི་གི་ད་དོགས་པ་ག་རེ་སེལ་དགོས་ཟེར་ན། ཡང་མིའི་རྫས་མ་ཡིན་ན་ཨ་རེ་མིའི་རྫས་ཡིན་པ་སེམས་ཀྱི་གོ་བའི་རོ་ད། རོ། ང་ཚོ་མ་བྱིན་ལེན་ཕམ་པའི་རྫས་དེར་མིའི་རྫས་ཡིན་པ་བདག་པོས་བཟུང་བ་ཟེར་དགོས་རོ། འོ་མིའི་བདག་པོས་མ་བཟུང་ན་ད་ཉེས་མེད་མིན་འགྲོ་བསམ་པའི་འོ་དེ་འདྲ་གི་དོགས་པ་སེལ་བ་ཡིན་ཟེར་འདུག་ཡོངས་སུ་མ་བཟུང་བ་ཉིད་མ་ཡིན་ནོ། རབ་ཏུ་གཏུམ་པ་དེ་ཕྱི་བཞིན་དུ་འགྲོ་བར་བྱའོ། གལ་སྲིད་ད་དེ་འདྲ་འདིར་ཟིན་ཏོ། དཔེར་ན་མི་མ་ཡིན་དུར་ཁྲོད་ཀྱི་རྫས། དུར་ཁྲོད་ཀྱི་རྫས་ནི་མི་མ་ཡིན་ལ་དབང་དེ་གི་རྫས་དེ་ཚོ་རང་ཉིད་ཀྱིས་དེ་ནི་ཚུར་ཁུར་བསྡད་པ་དེ་འདྲ་ཡོད་པ་བྱས། དེ་ཡོད་པ་ཧ་གོ་ནས་ཡང་བསྐྱར་དེ་ད་ང་ལ་དབང་གི་མི་འདུག་ཟེར་ཕར་ཡང་བསྐྱར་ཕར་སྐྱེལ་དགོས་ན་ག་འདྲ་སྐྱེལ་དགོས་ཟེར་ན་ད་ཅི་མི་མ་ཡིན་ག་བ་ཡིན་ན་བ་དེའི་རྗེས་སུ་འབྲངས་ནས་ད་དེ་ཡོད་སར་ཕར་སྐྱེལ་དགོས། ཡང་ཅི་དང་པོ་ཚུར་ཁུར་འོང་ས། མ་དེ་ཡིན་སྐྱེལ་ས་གཞན་དག་རེད་བ། དེ་འདྲ་སྐྱེལ་ཤེས་ན་མི་འགྲིག་ཟེར། གཏུམ་པོ་དེ་ཕྱི་བཞིན་དུ་འགྲོ་བར་བྱའོ་ཟེར་ཏེ། མི་མ་ཡིན་ཁོ་རང་ག་བ་ཡོད་ན་རོ་ད་འོ་དེ་བ་སྐྱེལ་དགོས་ཟེར། དེ་ནས་ཁ་སྦུབ་ཏུ་བསྙལ་བ་ལ་རྐང་པའི་མཐའ་ནས་བརྩམས་ཏེ་གཡོག་པར་བྱའོ། ད་དེ་ལ་མི་མ་ཡིན་གྱི་དབང་ལྡན་གྱི་རོ་ཡི་རྫས་འདྲ་པོ་དེ་འདྲ་སོ་སོས་འཁྱེར་ནས་གོས་འདྲ་པོ་དེར་འཁྱེར་དུས་ན་ད་ཕར་བསྐྱལ་ནས་ཕ་གིར་ག་འདྲ་བྱེད་དགོས་ཟེར་ན་རོ་གི་ད་མགོ་ནས་རྐང་མཐིལ་བར་དུ་མར་གཡོགས་ཟེར་ནས་ཁོ་རང་གང་ལ་ཕར་གཡོག་དགོས་ཟེར་ན་ད་དེ་ད་དགོས་པ་ག་རེ་ཡིན་ན། རོ་ཡི་རྫས་ང་ཚོས་ད་དུར་ཁྲོད་སྒང་ལ་ཚོས་གོས་འདྲ་པོ་དེར་འཁྱེར་ཡོང་རོ། ཨོ་འཁྱེར་ནས་ད་ཕར་བསྐྱལ་བཞིན་དུ་ཕ་གིར་ག་འདྲ་ཟེར་ནས་བཞག་དགོས་རེད་ཟེར་ན་རོ་མར་བསྙལ་ནས་དེའི་རྐང་པའི་སྒང་ནས་མགོ་བར་དུ་གཡོགས་ནས་ཕར་བཞག་དགོས། འདི་ལྟར་གསུངས་ཏེ། ཁ་སྦུབ་ཏུ་བསྙལ་བ། རོ་དེ་མར་ཁ་སྦུབ་ཏུ་བསྙལ་བ་ལ་རྐང་པའི་མཐའ་ནས་བརྩམས་ཏེ་གཡོག་པར་བྱའོ། དེ་ནི་མ་སྨྲས་པ་ལས་བླང་བར་མི་བྱའོ། ད་ཕ་གི་དུར་ཁྲོད་སྒང་རོ་འདྲ་པོ་དེ་ལ་བསྐྱལ་ཞིག་ན་རོ་དེ་ལ་ང་ཚོས་དེ་མ་ཟོས་མེད་པ་ཡིན་ན་རེད། མ་ཟོས་མེད་པ་ཡིན་ན་དེའི་རྫས་དེ་ཚོ་ཁུར་མ་ཤོག་ཟེར་མདོག་ཀྱང་རོ་ཁོ་རང་ད་ཕ་གི་དེ་ཆ་ཚང་བསྡད་ཡོད་རེད། རྨ་འདྲ་པོ་དང་དེ་འདྲ་སྐྱོན་མ་ཤོར་རེ་ཞིག་འདིར་ཡོང་རོགས། ཨོ་དེ་འདྲའི་གནས་སྐབས་སུ་རོའི་རྫས་ཡིན་ན་ར་ཁུར་མ་ཤོག་ཟེར་འདུག་དེ་མ་སྨྲས་པ་བླང་བར་མི་བྱའོ་ཟེར། མ་སྨྲས་པ། རང་གིས་སྨྲས་པ་དང་སྨྲས་པ་བྱེད་དུ་གཞུག་པར་མི་བྱའོ། གལ་སྲིད་དེ་ནི་དེ་འདྲའི་རོའི་རྫས་ཁུར་དགོས་བསམ་ནས་ཡང་མིན་ན་སོ་སོའི་རོ་དེ་ལ་རྨ་འདྲ་བ་བཟོ་བ་འདྲ་བ་ཡང་གཞན་དག་ལ་འདི་རོ་ལ་རྨ་བཟོ་རྒྱུ་དང་ནི་རྨ་བཟོས་བསམ་ནས་ང་རང་ཁུར་ཆོག་རེད་བསམ་དེ་འདྲས་མ་བྱོས། ད་ག་ན་ཅིག་དུད་འགྲོ་འདྲ་པོ་དང་དེ་འདྲས་ཀྱི་ཁོ་རང་ཟ་བར་བྱས་ནས་དེ་འདྲས་བྱས་ནས་ད་ཁོ་རོ་ལ་རྨ་སྐྱོན་བཏང་ནས་རོ་རྨ་བཟོ་བ་ལ་སོགས་པ་དེ་འདྲས་མེད་པ། སོ་སོའི་གང་ཚོད་རོ་དེ་ཕར་སྨྲས་པ་དང་། གཞན་ལ་སྨྲས་ཏེ་གཞུག་པ་དེ་འདྲས་བྱས་ནས་མཛད་དེ། ཁུར་མ་ཆོག་གསུངས། ཟེར་ཏེ་ད་དེ་རོ་སྐྱོན་མེད་པ་གནས་པའི་གནས་སྐབས་སུ་ད་ལྟ་ག་ཟེར་བ་རེད། ག་ཟེར་བ་དང་། དེ་འདྲའི་གི་ད་ཡིན་ན། མ་ད་ཁོ་ད་ལྟ་བེ་ག་ཟེར་བདག་པོས་བེ་དེ་བློས་མ་བཏང་བའི་སོང་བ་རེད་ཟེར་རེད་མི་འདྲ། ད་རོ་དང་དེ་ཚོ་ཕར་གཏོར་གཅིག་བྱས་ཚར་ན་དེ་ནི་ད་བདག་པོས་ཁོ་རང་གི་རོ་དེར་དེ་བྱས་ཡིན་བསམ་བསམ་གི་ད་བློ་དེ་ཚ་བོ་རེད་བ། ང་ཚོ་འདྲ་ཅན་རོ་དེ་ཁོ་ཡོད་བཞིན་པའི་གནས་སྐབས་སུ་བདག་པོ་གིས་དེ་ཁོ་ལ་མཉམ་དུ་བཀོད་བཞག་གི་གཟུངས་མ་གསང་བ་དེ་ཁོ་འདྲ་ན་བདག་པོ་གིས་དྲན་གི་རོ། ངས་ད་འདི་རོ་དེ་དེ་ནི་ལ་བསྔོ་བཞག་པ་དེ་ཁོས་གི་དེ་ཁོ་འགྲོ་གི་བསམ་གི་རོ། རོ་འདྲ་པོ་སྐྲག་ཚར་བ་དང་མེད་པ་བཟོས་ཚར་སོང་ད་ཁོ་དེ་བློ་དེ་དོགས་འགྲོ་གི་རོ། དེ་འདྲས་ཀྱི་གར་ཆ་ཞིག་མིན་འགྲོ། བསྟི་གནས་ཉིད་དུ་སོ་ཤིང་དང་ཆུ་དང་འདག་རྫས་དང་ལྕི་བ་དང་ས་ཅི་བདེར་བྱའོ། ད་འདི་གི་འདི་ཡིན་པ་འདྲ། གནང་བ་ཡིན་པ་འདྲ། གནང་ཡའི་བསླབ་བྱ་ཡིན་པ་འདྲ། བསྟི་གནས་ཟེར་དུས་ད་ང་ཚོ་ངལ་གསོ་རྒྱབ་པའི་གནས་དེ་འདྲ་ཡོད་རེད། ངལ་གསོ་རྒྱབ་དེ་འདྲ་གནས་དེ་འདྲ་ཡོད། དེ་འདྲ་ཡིན་ཙང་ད་ཐེངས་གཅིག་ཡང་རོ་ཡི་རྫས་ལ་སོགས་པ་དེ་གང་བྱུང་མང་བྱུང་ཁུར་མི་ཤོག་ཟེར་ད་ག་ག་ཡེ་ལ་ལོངས་སྤྱོད་མི་ཆོག་མེད་འགྲོ་བསམ་ན་དེ་འདྲ་ཡིན་ཙང་དེ་མ་རེད། སོ་སོའི་དགོས་ཡག་གི་སོ་ཤིང་དང་ཁ་དྲོ་ཡག་ཆུ་དང་འདག་རྫས་ཁྲུས་རྫས་དང་ནི། ད་དེ་ཚོ་རྒྱ་གར་དུ་ཁྲུས་རྒྱབ་ཅིག་དང་ཚོས་ཅིག་དང་བ་ཕྱུགས་ལྕི་བ་དང་དེ་འདྲ་དགོས་ཀྱི་རེད། བ་ཕྱུགས་རིལ་བུ་དེ་འདྲ་དགོས་ཀྱི་རེད། འོ་དེ་འདྲ་ས་གི་ཁྲུས་དེ་འདྲ་རྒྱབ་ཡོད་ས་རེད་བ། ད་དེ་ཚོ་སོ་སོའི་གར་དགོས་དགོས་ལོངས་སྤྱོད་ཆོག་གི་རེད། དེ་ཡིན་འདྲ། གནང་ཡའི་བསླབ་བྱ་ཡིན། ཨ་རེད། ཅི་བདེར་བྱའོ་ཟེར། དེ་ནས་དགེ་སློང་ཉིད་དང་དགེ་ཚུལ་མི་འདུ་བཞིན་དུ་འདྲིས་པས་ཁྲེལ་ན་གཟུང་བར་བྱའོ། ད་འདི་དེ་གསུངས་རེད། འོ་ལགས་སོ། དཔེར་ན་དགེ་སློང་གཅིག་མཉམ་དུ་ལ་དགེ་འདུན་གཅིག་ཡོད་པ་བྱས། དགེ་འདུན་དེ་སོ་སོ་མ་བསླབ་པ་བབ་འདོད་མེད་པ་བྱས། བསླབ་པ་བབ་འདོད་མེད་པ་ལ་ད་གཞན་བུད་མེད་འདྲ་པོ་དང་དེ་འདྲ་གི་བཙན་དབང་བྱས་ད་ཁོ་མ་བསླབ་པ་ལ་སྐྱོན་ཤོར་ཡག་གི་དེ་ནས་དེ་འདྲ་གི་དགེ་འདུན་དེ་གཞན་དག་གིས་བཟུང་བ་དེ་འདྲ་ཞིག་འདུག་ན་ནི་དགེ་སློང་གིས་དེའི་ལག་པ་ལ་ཚུར་འཕྲོག་དགོས་རེད་ཟེར་དེ་བཟུང་དགོས་རེད། དགེ་སློང་དང་དགེ་ཚུལ་མི་འདུ་བཞིན་ཟེར་འདུག་མི་འདུ་བཞིན་ཟེར་ཏེ་དགེ་ཚུལ་ཁོ་རང་བསླབ་པ་བབ་འདོད་མེད་མི་འདུ་བཞིན་དུ། ཨ་ནི་གཞན་ཁོ་རང་འབྲེལ་བ་དེ་བུད་མེད་འདྲ་པོ་དེ་འདྲ་གི་བ་ལ་ཁྲིད་པ་ལ་སོགས་པ་དང་དེ་འདྲ་གི་སྐད་ཆ་བཤད་པ་ལ་སོགས་པ་བྱུང་ན་ཨ་ནི་དགེ་སློང་གིས་ཁོ་དེའི་ལག་པ་ལ་ཚུར་འཕྲོག་ནས་ཁྲིད་དགོས་རེད། བཟུང་དགོས་རེད། འདི་གི་དོགས་པ་ག་རེ་སྐྱེ་བས་ཟེར་ན་ཡི་གེ་ཁ་སང་ཐོས་ལ་ཡ་མི་རྐུ་མ་རྐུ་ཚུལ་ཅིག་གསུངས་སོང་། མི་རྐུ་མ་རྐུ་བ་དེ་ལ་རང་ལ་མོས་པའི་མི་རྐུ་མ་རྐུ་ཚུལ་དང་རང་ལ་མི་མོས་པའི་མི་རྐུ་མ་རྐུ་ཚུལ་ཟེར་སོང་། འོ་དེ་ཟེར་དུས་ད་ལྟ་དེ། དེ་ནི་གཞན་གྱི་མི་དེ་ནི་བཙན་ཐབས་སུ་བཟུང་ཟེར་ན་དེ་ནི་ཕམ་པ་འགྱུར་འགྲོ་གི་མེད་འགྲོ་སྙམ་པའི་འོ་དེ་དོགས་པ་དེ་སེལ་བའི་ཆེད་དུ་གསུངས་པ་ཡིན་ཟེར་འདུག་རེད་བ། འདི་ཁོ་ད་ལྟ་དགོས་པ་ཡོད་རེད་ད། ཁོའི་བསླབ་པ་ལ་སྐྱོན་མ་ཤོར་དགོས་པ་ཡོད་རེད། ཁོ་རང་བསླབ་པ་བབ་འདོད་ཡིན་ན་ཡིན་ན་དགེ་སློང་ཡང་བཟུང་མི་ཆོག་མེད་འགྲོ། བཟུང་བར་བྱའོ་ཟེར། མ་བྱིན་པ་ལེན་པའི་ཕམ་པར་འགྱུར་བ་ཕྲན་ཚེགས་ཀྱི་སྐབས་སོ་ཟེར། ད་དེ་ཡིན་གྱི་དེ་ཕྲན་ཚེགས་ནས་གསུངས་ཚུལ་དེ་ཡིན་པ་རེད། ད་འདི་ནི་མ་དེ་མི་འདྲ། ཞུ་བ་ནས་གསུངས་ཚུལ་དེ་མི་འདྲ། ཀ་ཀ་ནི་བཞི་ལ་མ་ཤ་ཀའོ། ཨ་རེ། ད་ཁ་སང་ཡི་གེ་ད་ལྟ་རྣམ་བཅད་ཀྱི་སྐབས་སུ་མ་ཤ་ཀ་ལྔ་ལ་སོགས་པའོ་ཟེར་ན་རེད། དེ་གསུངས་སོང་། བཀོད་སྤང་གི་དང་པོ་ཡིན་ན་མ་གསུངས་ཏེ། ག་ཚོད་བཀོད་ན་ད་བཀོད་སྤང་འབྱུང་གི་རེད་ཟེར་ན་མ་ཤ་ཀ་ལྔ་ལ་སོགས་པ་བཀོད་ན་འགྲོ་གི་རེད་ཟེར་སོང་། ཨ་ན་མ་ཤ་ཀ་ལྔ་ཡིན་ལ་བཀོད་མ་བཀོད་པ་འགྲོ་གི་ཡོད་ན་ན་མ་ཤ་ཀ་གི་ཚད་ག་ཚོད་རེད་ཟེར་ན་ནི་ཀ་ཀ་ན་ཞེ་ལ་མ་ཤ་ཀ་གཅིག་ཟེར་གི་རེད་ཟེར། ཨ་རེད། ཡིན་པ། ཀ་ཀ་ན་གཅིག་ཟེར་གི་ང་ཚོ་འགྲེང་བུ་20་ཡིན་པ། འགྲེང་བུ་20་ལ་ཀ་ཀ་ན་གཅིག་ཡིན་པ། ཨོ་ཡ། ཨོ་ད་དེ་འདྲས་ཀྱི་ཞེ་ལ་ནི་མ་ཤ་ཀ་གཅིག་དེ་ག་ད་འགྲེང་བུ་80་རེད་གོ། འགྲེང་བུ་80་མ་ཤ་ཀ་གཅིག་ལ། དེ་ལྔ་ལ་ནི་ག་ཚོད་རེད་ད། 400་རེད་འདྲ། 80་ཞེ་ལ། 400་རེད་འདྲ། ཨོ་ད་དེ་འདྲས་ཀྱི་རིན་ཐང་ཞིག་ཡོད་རེད། 80་བྱས་པ་ལྔ་ལ་400་རོ། ཨོ་དེ་རེད་ན། ཀ་ཀ་ནས་ཞེ་ལ་མ་ཤའོ་མ་ཤ་ཀའོ། ཨ་རེད། ད་དེ་འགྲེང་བུ་དེ་རྩི་རྒྱུ་ཡིན་ཟེར་ན་ད་གང་ལྟར་ཡུལ་དུས་རྩི་རྒྱུ་ཡིན་ཟེར་ན་ཡུལ་དེ་ན་ཀ་འགྲེང་བུ་རིན་ཆེ་ཆུང་ཡོང་ར། ཨ་རེ་ཁ་ཤས་འགྲེང་བུ་གོང་ཆེན་པོ་ཞིག་དེ་འདྲ་ཡོང་ར་བ་ད། འགྲེང་བུ་ཁ་ཤས་དེ་ཚོ་ལས་དཔེ་ཞེ་དྲག་རྩི་གིན་ཡོད་ར་བ། ད་དེ་རིན་ཐང་ཚད་དེ་ཁག་པོ་ཞེ་པོ་ཅིག་ཡིན་ས་རེད་དེ། མ་གཞི་ནས་དེ་རིན་ཐང་ཚད་དེ། ད་དེ་རེད་སོང་ཡ། ཨོ་ད། ཀ་ཀ་ན་ཟེར་མཁན་དེ་ལ་ཞེ་ལ་མ་ཤ་ཀའོ། ལྔ་ཉིད་ནི་ཀ་ཤ་པ་ནི་ཞི་བྱེད་པའོ་ཟེར་རེད། ཡི་གེ་དག་ལ་རྣམ་འབྱེད་ན་མ་ཤ་ཀ་ལྔ་ལ་སོགས་པའོ་ཟེར་གི་རྣམ་འབྱེད་ན་དེ་གསུངས་སོང་། མ་ཤ་ཀ་ལྔ་ལ་སོགས་པའོ། ཨོ་དེ། ཀ་ཤ་པ་ནི་ཞི་བྱེད་པའོ་ཟེར་རེད། ཀ་ཤ་པ་ནི་ཞི་བྱ་ལ་ག་ཚོད་ཡོད་ད། ལྔ་གཉིས་ཟེར་ཏེ་ལྔ་དེ་དང་མ་ཤ་ཀ་ལྔ་དང་འགྲོ་བ། ལྔ་དེ། སྡོམ་ན་དེ་ཚོ་ལ་འགྲེང་བུ་20་ཀ་ཀ་ན་གཅིག་སྟེ་དེ་བཞི་བསྡོམས་པའི་རིན་ལ་མ་ཤ་ཟེར། དེ་ལྔ་པ་ནི་ཞི་བྱའོ་ཟེར་བ། དེ་ལྔ་ལ་ནི། ཀ་ཤ་པ་ན་ཟེར་མཁན་དེ་གི་ད་ཞི་བྱ་ཅིག་ཡིན་ཟེར་རོ། ཨོ་དེ་འདྲ་ཟེར་གྱི་ཡོད་རེད། ཨོ་ད་དེ་འདྲ་ཟེར་ཡ་རེད་འདུག་གང་ན་དེ་ཡི་ཚེས་20་ཡིན་པ་དེ་ལ་བརྟེན་ནས་སོ་ཟེར་རེད། གང་ན་དེ་ཡི་ཚེས་20་ཡིན་པ་དེ་ལ་བརྟེན་ནས་སོ། ད་ཐམས་ཅད་དེ་ཟེར་མ་རེད། མ་ཤ་ཀ་རེ་རེ་ལ་ག་ཚད་འགྲེང་བུ་ག་ཚད། མར་ཀ་ཀ། ཨོ་ཀ་ཀ་ན་རེ་ཨོ་ལ། ཀ་ཀ་ན་གཅིག་ལ་ག་ཚད། འགྲེང་བུ་20་བརྩེགས། ཨོ་ད་དེ་འདྲས་བརྩིས་པའི་དབང་ཟིན་ན། ཨོ་དེ་འདྲས་བརྩིས་པའི་དབང་ཟིན་ད། དེ་ལ་བརྟེན་ནས་བྱས་པ་མཛད་རེད་ཟེར་གི་ར། 20་ཡིན་པ་དེ་ལ་བརྟེན་ནས་སོ། བརྐུ་བའི་གནས་དང་དུས་ཀྱིས་དེ་ཡི་བརྩི་བ་རྣམ་པར་བཞག་གོ་ཟེར་བ་དེ་ཡང་དེ་ནི་མ་ཤ་ཀ་ལྔ་ལ་སོགས་པ་དེ་བརྩི་ཡ་དེ། རྐུ་མ་རྐུ་ས་གི་གནས་ཨ་རེ་ལས་གནས་ལུང་པ་དེ་ནང་གི་དེ་ནི་རིན་ཐང་དེ་དང་། ནི་ཡང་དུས་ཚོད་དེ་ལ་ཡང་དུས་ཚོད་མཚམས་སྐོར་རིན་ཐང་ཆུང་རུ་འགྲོ་བ་དང་རིན་ཐང་མཚམས་ཆེར་འགྲོ་བ་ཡོད་རེད་བ། ཨོ་ད་དེ་འདྲ་གི་མ་ཡིན་པ་ད། དུས་ཚོད་དེ་ལ་ད། ཀ་ཀ་ན་ག་ད་དེ་གི་རིན་ཐང་ཚང་བ་ཅིག་དགོས། རྐུ་མ་རྐུ་ས་ཡུལ་དུས་དེ་གི་རིན་ཐང་ཚང་བ་ཅིག་དགོས། ཆེ་བ་ཉིད་ཀྱིས་རིན་ཐང་གདགས་པར་མི་ནུས་པ་ནི་རབ་ཀྱི་མཐར་ཕྱིན་པའོ། ཆེ་བ་ཉིད་ཀྱིས་རིན་ཐང་གདགས་པར་མི་ནུས་པ་ནི་རབ་ཀྱི་མཐར་ཕྱིན་པའོ། འདི་འདི་རེད་ད། ད་ཅི་གོང་ཚད་80་ཡོང་གི་དེ་ཚོ་ཟེར་བ་ད་གོང་ཚད་80་ཡོང་གི་དེ་ཚོ་མ་མཐའ་ལ་དེ་འདྲ་ཞིག་དགོས་རེད་ཟེར་ཡོད་རེད་བ་ད་ཅི་ཨ་རེད། ད་གོང་ཚད་མེད་མཁན་པའི་རིན་ཐང་ཆེན་པོ་དེ་ཚོ་དེ་ད་ཕམ་པ་འབྱུང་རེད་འདི་འབྱུང་གི་རེད་ཟེར་ཁོ་ད་ཁོ་ཐག་པའི་རིན་ཐང་ཚང་ཡག་གི་མཐར་ཐུག་པ་དེ་རེད་ཟེར་བ། རིན་པོ་ཆེ་རིན་ཐང་མེད་པ་དེ་འདྲ་ཡོང་གི་རེད་བ། ཨ་དེ་ཚོ་ནི་མ་ཤ་ཀ་དེ་ཁོ་དེ་འདྲ་ཅིག་བརྩི་དགོས་ཡོད་མ་རེད། ཁོ་པའི་རིན་ཐང་ཚང་ཡག་གི་དེ་མཐར་ཐུག་པ་དེ་རེད་ཟེར། ཆེ་བ་ཉིད་ཀྱིས་རིན་ཐང་གདགས་པར་མི་ནུས་པ་ནི་རབ་ཀྱི་མཐར་ཕྱིན་པ་ཉིད་དོ། ཆུང་བ་ཉིད་ཀྱིས་དེར་མི་ཆོག་པ་ཉིད་ནི་ཁོངས་སུ་མ་གཏོགས་པ་ཉིད་མ་ཡིན་ནོ། དེ་ཡང་མ་ཤ་ཀ་ཐམས་ཅད་དེ་འདྲའི་ལྔ་ལ་སོགས་པ་མ་ལོངས་པ་ཡོང་ག་རེད། ཨོ་མ་ལོངས་པ་གི་ད་རྫས་རིན་ཐང་ཆུང་བ་དེ་འདྲ་ཡོང་ག་རེད། ཨོ་དེ་ཚོ་ཡང་ནི་རྐུ་སྤང་གི་ཁོངས་གཏོགས་ཀྱི་ཁོངས་སུ་མ་གཏོགས་པ་མ་རེད་ཟེར། རྐུ་སྤང་གི་ཁོངས་གཏོགས་ཀྱི་ལྟུང་བ་ཅིག་འབྱུང་གི་རེད་ཟེར། རིན་ཐང་མ་ཚང་གི་ཅིག་དགོས་ཟེར་ན། ཨ་རེད། དཔེར་ན་འགྲེང་བུ་གཉིས་གསུམ་འདྲ་བ་ལྟ་བ་ད་དེ་འདྲ། ད་ཅིག་གཅིག་པུ་རེད་སོང་། ཀ་ཀ་ནི་གཅིག་འདྲ་བ་དེ་འདྲ་བ། དེ་འདྲ་བཀོད་སོང་ན་ཡང་ད་ཁོ་ཨ་ནི་ཕམ་པ་གཅིག་མེད་མེད་འགྲོ། ཁོ་རིན་ཐང་ལོངས་གི་མི་འདུག་ཨ་ཟེར་ན། དེ་དེའི་ཁོངས་གཏོགས་མ་ཡིན་པ་མ་ཡིན། ཁོངས་སུ་གཏོགས་པ་ཡིན། རེད་སོང་། ཆུང་བ། ཆུང་བ་ཉིད་ཀྱིས་དེར་མ་ཆོག་པ་ཟེར་དེར་མ་ཆོག་ཟེར་མ་ཤ་ཀ་མ་ལོངས་ཀྱི་དེ། མ་ཤ་ཀ་ལྔ་མ་ལོངས་ཀྱི་ཨ་རེད། མ་ཆོག་པ། མ་ཆོག་པ་ཉིད་ནི་ཁོངས་སུ་མ་གཏོགས་པ་ཉིད་མ་ཡིན་ནོ་ཟེར་ཏེ་ཀུན་སྤངས་ཀྱི་ཁོངས་སུ་མ་གཏོགས་པ་མ་རེད། ཀུན་སྤངས་ཀྱི་ཁོངས་སུ་གཏོགས་པ་རེད། དེ་ལ་ད་ག་ད་དེ་འདྲའི་སྦོམ་པོ་འདྲ་པོ་དེ་བ་དེ་སྐྱེ་གི་རེད། རྫས་རིན་ཐང་ཚང་བ་དེ་མ་གཏོགས་གཞན་ཁོ་གང་ག་ཚང་བ་ར། དེ་ལས་སངས་རྒྱས་ཀྱི་སྐུ་གདུང་ནི་གཞལ་དུ་མེད་པའི་རིན་པོ་ཆེ་ཉིད་ཡིན་ནོ། ད་ནི་རིན་ཐང་ཁྱོན་ནས་མེད་མཁན་གྱི་དེ་ད་རྫས་རིན་ཐང་ཚང་བ་དེ་ཚོ་ལ་ད་ཀུན་སྤངས་དེ་འདྲ་སྐྱེ་དགོས་ན་ནི་སངས་རྒྱས་ཀྱི་སྐུ་གདུང་གི་རིང་བསྲེལ་འདྲ་པོ་དེ་འདྲ་ཡོད་རེད་བ། ད་དེ་ཚོ་ལ་རིན་ཐང་བརྩི་ཡ་ཡོད་མ་རེད་བ། ནི་དེ་ཀུན་སྤངས་སྐྱེ་གི་རེད་སྐྱེ་གི་མ་རེད་ཟེར་དེ་ཀུན་སྤངས་སྐྱེ་གི་རེད་གསུངས། སངས་རྒྱས་རིང་བསྲེལ་འདྲ་པོ་དེ་འདྲ་ཀུན་སྤངས་དགོས་ན། དེ་འདྲ་བྱས་ན་སངས་རྒྱས་ཀྱི་ང་ཚོ་སྐུ་གཟུགས་དེ་ཚོ་ག་རེ་སྐུ་འདྲ་དེ་ཚོ་ལ་ག་ཚོད་སྐུ་འདྲ་ལ་རིན་ཐང་ཡོད་ཟེར་བ་མེད་ཟེར། རིན་ཐང་མེད་ཟེར་དེང་སང་རེད་ཟེར་ནས་རིན་པ་སྤྲད་ལ་ལོག་ཡ། ད་སངས་རྒྱས་སྐུ་གདུང་། སྐུ་གདུང་ཟེར་ད་ང་ཚོ་འཕེལ་གདུང་ཟེར་དེ་ཚོ་གོ་དགོས་ཀྱི་རེད་བ། ད་དེ་ཚོ་རིན་ཐང་ཡོད་མ་རེད་དེ་ཡིན་ན་ཀུན་སྤངས་འབྱུང་བ་རེད་གསུངས་རེད། དེར་སངས་རྒྱས་ཀྱི་སྐུ་གདུང་ནི་གཞལ་དུ་མེད་པའི་ཕྱིར་རིན་པོ་ཆེ་ཉིད་ཡིན་ནོ་ཟེར། ད་རིན་པོ་ཆེ་བརྐོས་པ་དང་འདྲ་བ་རེད། རིན་པོ་ཆེ་རེད་གསུངས། མཆོད་པའི་དོན་ཉིད་དུ་ནི་ཉེས་བྱས་སོ། ད་ང་ནི་སངས་རྒྱས་ཀྱི་སྐུ་རིང་བསྲེལ་དེ་ཚོ་ད་པའི་དེ་ག་ཚོ་སྐུ་སེམས་འདྲ་པོ་ཟོང་གི་འདུ་ཤེས་མ་ཡིན་པ་བྱས་ནས་སོ་སོའི་ཕྱག་དང་མཆོད་པ་བྱས་སོ་བྱེད་དགོས་སམ་རྐུ་མ་བརྐུས་སོང་ན་ནི་ལྟུང་བ་ཉེས་བྱས་རེད་གསུངས། ཡང་སྦོམ་པོ། ཕམ་པ་དངོས་གཞི་མི་འབྱུང་ཟེར་བ་འདི་ཡང་། རེད་བ། ཕམ་པ་ལ་མ་བྱིན་ནས་ཕམ་པ་ལ་རང་དོན་འཚོ་དོན་འཚོ་ཡི་དོན་དུ་གོ་རེད་བ། རང་གི་འཚོ་གོས་དང་དེ་རིགས་ཀྱི་དོན་ལོངས་སྤྱད་དགོས་བསམ་པ་ཞིག་གོ་དགོས་རེད་བ། འོ་དེ་མཆོད་པའི་དོན་དུ་ཡིན་ན་ད་ཉེས་བྱས་ཡིན། ཉེས་བྱས་ཟེར་དུས་ད་ཕམ་པའི་ཉེས་བྱས་ལ་སྦོམ་པོ་རེད་འདྲ་རེད། ད་དེ་ཇི་ལྟར་འདི་ཚོ་འཛིན་གྱུར་བ་དང་། མཆོད་པའི་དོན་ཉིད་དུ་ནི་ཉེས་བྱས་སོ། དཔེ་བྲིས་པ་ལ་ནི། དཔེ་བྲིས་པ་ལ་ནི་ཉེས་པ་མེད་པ་ཉིད་དོ་ཟེར་རེད། ད་ཁ་ཤས་དེ་འདྲ་ཡོང་ར། ང་ཚོ་དཔེ་ཆ་ཡིན་ན་དཔེ་ཆ་འདྲ་པོ་དེ་འདྲ་བའི་དཀོན་པོ་རིགས་འདྲ་པོ་དང་། ཡང་དེ་འདྲ་གི་སངས་རྒྱས་སྐུ་གཟུགས་འདྲ་པོ་དེ་འདྲ་ཡིན་ན་དཔེ་བཏང་ནས་བྲིས་དགོས་དེ་འདྲ་ཡོད་ར། འོ་དེ་འདྲ་ཨ་ལི་གནས་སྐབས་རྐུ་མ་བརྐུས་ནས་དཔེ་བྲིས་ཟེར་ན། དེ་ངས་ཉར་དགོས་མ་སོང་ཅེས་ཁོ་ཚེ་ག་ལེ་རྐུ་མ་བརྐུས། ཡང་དཔེ་ཆ་འདྲ་ཡིན་ན་མིའི་དཔེ་ཆ་དེ་ཡ་དེ་བཤུས་ཕར་བཤུས་བྲིས་དཔེ་བྲིས། ཡང་སྐུ་གཟུགས་འདྲ་ཡིན་ན་སྐུ་འདྲ་འདྲ་པོ་དེ་འདྲ་ཡིན་ན་དེ་ལ་ཀུན་བཏགས་ནས་བྲིས། འོ་དེ་འདྲ་བྱས་ནས་བྱས་པ་ནི་ཉེས་པ་མེད་ཟེར་འདུག་ལེ། ཁོ་གནས་སྐབས་ཅིག་ད་ག་རེ་དེ་ར་མ་གཏོགས་ང་གཏན་དུ་འབྲལ་དེ་ཡི་གཏན་དུ་འབྲལ་བ་དང་འདོད་པ་དེ་ཡོད་མ་རེད་བ། ཨ་རེད། དཔེ་བྲིས་པ་ཟེར་དེ་རེད། དཔེ་བྲིས་པ་ལ་ཉེས་པ་མེད་པ་ཉིད་དོ། བཤིག་སྟེ་བརྐུ་བ་ལ་ནི་དེ། བཤིག་སྟེ་བརྐུ་བ་ལ་ནི་དེའི་གནས་སྐབས་བརྐུ་བའི་དངོས་པོ་ཉིད་ཡིན་ནོ་ཟེར་ན། ད་དེ་འདྲ་གི་སངས་རྒྱས་སྐུ་གཟུགས་འདྲ་པོ་འདྲ་པོ་དང་ནི་ཅིག་དཔེ་ཆ་འདྲ་པོ་དང་དཔེ་ཆ་ད་མ་བཤིག་ཡིན་མི་ཤེས་དམ། ད་གང་ཟག་དེ་ཚོ་མ་བཤིག་ནས་ནི་རྐུ་མ་བརྐུས་སོང་ན་རྐུ་མ་བརྐུ་བ་རང་འགྲོ་གི་རེད། ཨ་རེད། དེ་ཅི་དཔེ་ལྟ་ས་ཙམ་རོ། དེ་ནི་བྱང་གི་སྒྲ་མི་སྙན་ན་ནི་ཡོངས་སུ་འཛིན་པ་མེད་པ་ཉིད་དོ། ད་བྱང་སྒྲ་མི་སྙན་ཟེར་རྐུ་མ་བརྐུས་ན་ད་རྐུ་མ་འབྱུང་གི་མ་རེད། ག་རེ་ཟེར་བྱང་སྒྲ་མི་སྙན་གྱི་ནི་ཁོ་བདག་གིས་བཟུང་བ་ཡོད་མ་རེད་གསུངས། དེ་མ་གཞི་བདག་གིས་བཟུང་མ་ཟེར་དེ་ག་བརྩི་དགོས་རེད་ཡ། བདག་འཛིན་བཟུང་མ་བརྩི་དགོས་རེད་ག་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་ཁོ་རང་གི་སྐུ་ཆས་དེ་ཚོ་བདག་གིས་བཟུང་ཟེར་ག་རེད་མ་བཟུང་ཟེར། སངས་རྒྱས་ཀྱི་སྐུ་ཆས་དེ་ཚོ་རྐུ་མ་བརྐུས་ན་ད་དེ་རྐུ་མ་རྐུ་མ་འགྲོ་གི་རེད་འགྲོ་མ་རེད། ད། ཨོ་མྱ་ངན་འདས་ལྷག་ཉེས་ཟེར་དང་འདས་ཡོད་ཅེས་མྱ་ངན་འདས་ལྷག་ཉེས་ཟེར་དེ་ཡིན་ཅེས་ད་ནི་ག་ཟེར་ལ། མྱ་ངན་འདས་ག་རེ་རེད། དགྲ་བཅོམ་པ། མྱ་ངན་འདས་པ་ཟེར་དགྲ་བཅོམ་པ་ཁོ་ན་ཞིག་རང་འདོད་ཟེར་མ་ད་ལྷག་མེད་མྱ་ངན་འདས་འགྲོ་སངས་རྒྱས་སྐུ་མྱ་ངན་ལས་འདས་པའི་རྫས་སྐུ་ཟེར་ན། ལྷ་ཡི་རྫས་དུ་བྱས་པ་ཡིན་ཟེར། སངས་རྒྱས་མྱ་ངན་མ་འདས་པའི་གནས་སྐབས་སུ་སངས་རྒྱས་ཀྱི་ད་སྐུ་ཆོས་ལ་སོགས་པ་དེ་ཚོ་བརྐུས་ན་ལྟུང་བ་སྐྱེ། སྐུ་མྱ་ངན་ལས་འདས་ཟིན་ན་རྐུ་མ་སྐྱེ་ཟིན་པ་རེད། ད་བདག་གིས་བཟུང་མ་བཟུང་དེ་ག་བདག་ག་ན་ཁག་པོ་ད། ཁོ་རང་གི་ངས་འདི་ཡིན་བསམ་དགོས་ཀྱི་མི་འདུག་ཨ། རྫས་འདི་བདག་གིས་བཟུང་ཟེར་ཡ་དེ་ངས་ཡིན་བསམ་དགོས་ཀྱི་མི་འདུག་སོ་སོའི་ཧ་མ་གོ་ཡ་སོ་སོའི་ཅ་ལག་མང་པོ་ཡོད་ར། མི་ཁ་ཡི་རྒྱུ་ཆེ་བ་དེ་སོ་སོའི་ཅ་ལག་ག་རེ་ཡིན་ངོ་མ་ཤེས་ནས་ཁྱེད་མང་པོ་ཡོད།